ཨོ་ཡ་ལགས་སེ། ཚང་མས་ཀྱི་ཀུན་སློང་ཡག་པོ་བཅོས་རོགས་གནང་། སེམས་འདི་ལྷོད་ལྷོད་བྱས་ནས་ལྷོད་ཤིག་ཞུ་ན་ཚ་ག་ཚ་གི་མེད་པ་བྱས། སྐར་མ་40་ཡིན་ན་ཡང་རེད། 50་ཡིན་ན་ཡང་རེད། ཆུ་ཚོད་1་ཡིན་ན་ཆུ་ཚོད་1་གི་རིང་འདི་ངས་ཡག་པོ་ཅིག་མ་ད་གོ་ན་མ་གོ་ན་ཡག་པོ་ཅིག་ཉན་གྱི་ཡིན་ད་བསམ་པའི་འོ་དེ་འདྲས་ཅིག་ཀུན་སློང་བཅོས་ན། གཙོ་བོ་སེམས་འཁྲུལ་ཡས་དེ་ང་རང་ཚོ་ཁ་སང་ཁྱེད་རང་ཞུས་པ་ནང་བཞིན་ཨ་ནི་ཕྱི་གི་རྐྱེན་ལ་བརྟེན་ནས་མང་པོ་ཅིག་འཁྲུག་འགྲོ་གི་ཡོད་རེད་པ། འཁྲུག་བཅུག་མཁན་གྱི་རྒྱུ་གཙོ་བོ་དེ་སོ་སོ་གི་ད་སེམས་ནང་ལ་བསྡད་བསྡད་ཤག་བསམ་པའི་བསམ་བློ་ཅིག་བཏང་། སེམས་འཁྲུག་དང་མ་འཁྲུག་ལབ་མཁན་དེ་སོ་སོ་ཡིད་ལ་རག་ལས་བསྡད་ཤག་མ་གཏོགས་ཕྱིའི་རྐྱེན་འདི་ཁོ་རྐྱེན་རང་རེད་ཤག་བསམ་བློ་བཏང་། དེ་ཡོད་དུས་ཆུ་ཚོད་1་གི་རིང་ལ་ངས་ད་སྤྱོད་འཇུག་ལེའུ་6་པ་དེ་ལ་ད་ཐོས་པའི་བག་ཆགས། ཐོས་པ་ལ་བརྟེན་ནས་བསམ་བློ་ཁྲ་ལ་ཁྲུམ་པའི་བཏང་ཐུབ་པའི་བསམ་བློ་ཁྲ་ལ་ཁྲུམ་པའི་བཏང་ཐུབ་པ་དེ་ཉིད་ཨ་ནི་གང་ཐུབ་ཅི་ཐུབ་ཉིན་རེ་ཉིན་རེ་ངས་ད་ཉམས་ལེན་བྱེད་ཀྱི་ཡིན་ད་བསམ་པའི་ཐོག་ནས་དེ་འདྲས་ཀྱི་དགོངས་པ་བཞེས། དེ་རིང་ངས་ཨ་ནི་ང་ཚོ་རྗེས་མ་ལས་ཀ་ཚང་མ་ཚར་ཚར་བའི་རྗེས་ལ་རྒན་ཡོལ་ཐོན་ཚར་བའི་རྗེས་ལ་ཉམས་ལེན་བྱེད་ཀྱི་ཡིན་ད་དེ་འདྲས་མིན་པ་བྱས་ཉིན་རེ་ཉིན་རེ་རེད་བ། ང་རང་ཚོ་ད་ཁ་ལག་རྒྱགས་ཚད་ཟ་ཚར་བའི་རྗེས་ལ་ཁ་ཐུག་ཁ་ཐུག་ཡང་ལུས་རྩལ་རྩེ་ཡོང་དུས་གོམ་པ་རྒྱག་དགོས་ཡ་དང་མངར་མོ་ཟ་དགོས་ཡ་དང་མང་པོ་ཅིག་བྱེད་ཀྱི་འདུག་བ། ལུས་སྦྱོང་གི་འདུག་བ། དེ་ནང་བཞིན་ང་རང་ཚོ་སེམས་དེ་ཡང་ཁ་ཐུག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 ་སྦྱོང་དགོས་ཀྱི་ཡོད་རེད་ད། ལུས་སེམས་གཉིས་ཀ་མཉམ་དུ་སྦྱོང་ཐུབ་པ་ཡིན་པ་ཡིན་ན་ནི་ཚེ་རིང་པོ་གནས་ཡ་ལ་ཕན་ཐོགས་ཀྱི་རེད། སེམས་སྐྱིད་པ་ཡོང་གི་རེད། རང་ལ་ཡང་འདི་ཕན་གཞན་ལ་ཡང་འདི་ཕན་གྱི་ཡོད་པ་ཡིན་ཙང་ཨ་ནི་སྤྱོད་འཇུག་ལེའུ་6་པ་ཨ་ནི་སྦྱངས་པ་ལ་བརྟེན་ནས་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་དེའི་ཕྱིར་དུ་ད་ངས་གང་ཐུབ་ཅི་ཐུབ་སྦྱང་གི་ཡིན་ད་བསམ་པའི་ཐོག་ནས་ང་ཚོ་ད་བླ་མ་ཆོས་སྐྱོང་རྒྱལ་བ་སྲས་དང་བཅས་པ་ལ་གསོལ་བ་ཅིག་བཏབ་པའི་ཆེད། འོ་ཡ། ཚོགས་བསགས་པ་འདི་སྒྲིབ་པ་སྦྱང་བའི་ཡན་ལག་ད་མཎྜལ་ཕུལ་བ། ད་ང་ཚོ་སངས་རྒྱས་ཆོས་ཚོགས་མ་ཐེངས་མ་གསུམ་འདོན་གྱི་རེད། ད་སངས་རྒྱས་ཆོས་ཚོགས་མ་འདི་ཁོ་གནད་འགག་ཆེན་པོ་ཆགས་བསྡད་ཡོད་རེད་རེད་བ། ཨ་ནི་ད་ནང་པའི་ཆོས་བྱེད་ཡ་ལ་ནང་པ་ནང་ལ་ཚུད་དགོས་ཀྱི་རེད། ནང་པ་ནང་ལ་ཚུད་སྟངས་འདི་ཨ་ནི་ནང་པའི་གི་སྒོ་འདི་ནང་ལ་འཛུལ་དགོས་རེད་མ་གཏོགས་ཨ་ནི་སྒོ་ནས་མ་འཛུལ་བ་ཁང་པ་ནང་ལ་སླེབས་ཡ་ཡོད་མ་རེད་རེད་བ། དེ་དེ་ཁང་པ་ནང་ལོགས་ལ་སླེབས་ཡ་ལ་སྒོ་ནས་འཛུལ་དགོས་པ་ཡིན་ཙང་དཔེ་དེ་ནང་བཞིན་ནང་པ་ནང་ལ་ཚུད་པ་ལ་ཨ་ནི་ནང་པའི་སྒོ་འདི་ར་ལ་འཛུལ་དགོས། ད་ནང་པའི་སྒོ་འདི་ག་རེ་རེད་ལབ་པ་ཡིན་པ་ཡིན་ན་ཨ་ནི་སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ་བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི་གསུངས་ཡོད་འདི་རེད་བ། ཨ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་ལ་ཨ་ནི་ངས་སངས་རྒྱས་ཀྱི་གོ་འཕང་མ་ཐོབ་བར་དུ་ཨ་ནི་སྐྱབས་བཅོལ་ས་དང་རེ་བ་བརྒྱབ་ས་དང་ད་ག་རེ་བྱེད་པ་ཡིན་ན་ཁྱེད་རང་མ་གཏོགས་གཞན་མི་འདུག་བསམ་པའི་བསམ་བློ་ནང་ལ་ཚོར་བ་ཆུང་ཆུང་ཅིག་སྐྱེ་ཐུབ་པ་ཡིན་པ་ཡིན་ན་ད་ནང་པའི་གྲལ་ནང་ལ་ཚུད་དགོས་པ་རེད། དེ་མེད་ན་ནང་པའི་གྲལ་ནང་ལ་ཚུད་ཀྱི་མ་རེད། རེད་བ། འོ་དེ་དཔེ་གནད་འགག་ཆེན་པོ་རེད། འོ་དེ་ཅིག་དགོངས་པ་བཞེས་རེད་བ། ད་ནང་པ་ནང་ལ་ཚུད་པ་ཙམ་གྱིས་འགྲིག་གི་མ་རེད། ནང་པའི་ཆོས་འདི་ང་རང་ཚོ་ཁེ་བཟང་ཆེ་ཤོས་འདི་ག་འདི་རག་གི་འདུག་ལྟ་དགོས་རེད་བ། ཚོང་རྒྱག་པ་ཡིན་པ་ཡིན་ན་ཁེ་བཟང་ཆེན་པོ་ཅིག་རག་ཡ་ཚོང་རྒྱག་གི་རེད་མ་གཏོགས་ཨ་ནི་ཚོང་རྒྱག་གི་ཡིན་ལབ་ཨ་ནི་ཉི་མ་རེ་རེ་ལ་ཨ་ན་གི་ཁེ་བཟང་ཟ་དེ་ནི་ཚོང་རྒྱག་གི་མ་རེད་བ། དེ་ཚོང་པ་གི་གྲལ་ནང་ལ་ཚུད་ཚར་བའི་རྗེས་ལ་ཨ་ནི་ཁེ་བཟང་ག་ཚོད་མང་མང་ཟ་ཡས་ཀྱི་ཆེད་དུ་འབད་རྩོལ་བྱེད་ཀྱི་ཡོད་པ་ཡིན་ཙང་དེ་ནང་བཞིན་ང་རང་ཚོ་ནང་པ་ནང་ལ་ཚུད་ཚར་བའི་རྗེས་ལ་ནང་པའི་ཆོས་སྦྱངས་ནས་ཁེ་བཟང་ཡག་ཤོས་འདི་ག་འདྲ་འདུག་མ་བལྟས་ཡོང་དུས་ད་ཐེག་པ་ཆེན་པོའི་ཆོས་འདི་ཨ་ནི་ཁེ་བཟང་ཡག་ཤོས་འདི་རེད་ཤག་ཟེར་ནས་ད་ཐེག་པ་ཆེན་པོའི་ཆོས་ག་འདྲས་སེ་སྒྲུབ་དགོས་རེད། ཐེག་པ་ཆེན་པོའི་ནང་ལ་ག་འདྲས་སེ་ཚུད་དགོས་རེད། རེད་བ། མི་ཆེན་པོ་ནང་ལ་ཚུད་པ་ལ་ཡང་ན་མི་རྒྱགས་པ་དགོས་རེད། སྟོབས་ཆེན་པོ་ནང་ལ་ཚུད་པ་ལ་སོ་སོ་ཡང་སྟོབས་ཆེན་པོ་ཅིག་ཡོད་དགོས་རེད། རེད་བ། སོ་སོ་ཡང་སྟོབས་ཆུང་བ་བྱས་ང་སྟོབས་ཆེན་པོ་མཉམ་དུ་འཛིང་གི་ཡིན་ལབ་ན་ཡོང་གི་ཡོད་མ་རེད་བ། དེ་ནང་བཞིན་ཐེག་པ་ཆེན་པོའི་གྲལ་ནང་ལ་ཚུད་པ་ལ་ཁོ་ལུས་པོ་ཆེ་ཆུང་གི་སྐད་ཆ་མ་རེད། གཙོ་བོ་འདི་སེམས་ཆེ་ཆུང་གི་སྐད་ཆ་རེད། སེམས་འདི་སྙིང་སྟོབས་ཆེ་པོ་གཞན་ལ་མི་ཕན་ཐོགས་རྒྱ་ཆེན་པོ་སྒྲུབ་ཀྱི་ཡིན་ལབ་བསམ་བློ་ཅིག་སྐྱེས་པ་ཡིན་ན་ཨ་ནི་ཐེག་ཆེན་པ་ནང་ལ་ཐེག་པ་ཆེན་པོའི་ལམ་ལ་ཚུད་པ་རེད། རེད་བ། འོ་ད་ངས་ད་འཇོན་ས་མ་རེད། ད་ང་རང་རང་དང་པོ་རང་མགོ་ཐོན་དགོས་ཀྱི་འདུག་ལབ་ཡ་བསམ་བློ་འདི་སླེབས་པ་ཡིན་པ་ཡིན་ན་ཐེག་པ་ཆུང་ངུ་ནང་ལ་ཚུད་པ་རེད། རེད་བ། དེ་ཡོད་དུས་ང་ཚོ་བསམ་བློ་རྒྱ་ཆེན་པོ་དང་ཆུང་ཆུང་བཏང་མ་བཏང་གི་སྒོ་ནས་ཨ་ནི་ཐེག་པ་ཆེན་པོ་དང་ཐེག་པ་ཆུང་ངུ་ནང་ལ་ཚུད་དགོས་རེད། དེ་ཡོད་དུས་ང་རང་ཚོ་མགྱོགས་པོ་སངས་རྒྱས་དགོས་ཀྱི་ཡོད་པ་ཡིན་པ་ཡིན་ན་ཨ་ནི་ལམ་ཆེན་པོ་ནང་ལ་འཛུལ་དགོས་པ་རེད། ལམ་ཆེན་པོ་ནང་ལ་འཛུལ་ཡ་ལ་བསམ་བློ་ཆེན་པོ་འཁྱེར་དགོས་རེད། བསམ་བློ་ཆེན་པོ་འཁྱེར་ལབ་ཡ་དེ་ངས་སེམས་ཅན་ཐམས་ཅད་ལ་ཕན་ཐོགས་སྒྲུབ་ཀྱི་ཡིན་ལབ་ཡ་བསམ་བློ་དེ་སྐྱེས་པ་ཙམ་གྱིས་བསམ་བློ་ཆེན་པོ་འཁྱེར་བ་རེད། བསམ་བློ་ཆེན་པོ་དེ་འཁྱེར་ཐུབ་པ་ཡིན་ན་ལམ་ཁ་ཆེན་པོ་ལ་འགྲོ་ཐུབ་ཀྱི་རེད། ལམ་ཁ་ཆེན་པོ་ལ་འགྲོ་ཐུབ་པ་ཡིན་པ་ཡིན་ན་ལམ་ཁ་ཆེན་པོ་ལ་བརྟེན་ནས་ཡི་གེ་སངས་རྒྱས་ཀྱི་གོ་འཕང་ཐོབ་ཐུབ་ཀྱི་ཡོད་པ་ཡིན་ཙང་། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་གསུང་ཡས་དེ་རེད། རྣམ་པ་ཚོ་མཁྱེན་སོང་ཡ། འདི་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན་འདི་གནད་འགག་ཆེ་ཤོས་དེ་རེད། འདི་མེད་ན་ང་རང་ཚོ་ཆོས་ག་ཚོད་བྱས་པ་ཡིན་པ་ཡིན་ན་ཕྱིའི་ཆོས་ཆགས་པ་རེད། ནང་པ་ནང་ལ་ཡང་ཚུད་ཡོད་མ་རེད། ཐེག་པ་ཆེན་པོའི་ནང་ལ་ཚུད་ཡོད་མ་རེད། ཨ་ནི་ཡ་ཡང་མེད་མ་ཡང་མེད་ལྷག་བསྡད་པ་རེད། འོ་དེ་ཡོད་དུས་སངས་རྒྱས་ཆོས་ཚོགས་མ་ཡག་པོ་དེ་དགོངས་པ་བཞེས་ན། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། སངས་རྒྱས་ཆོས་དང་ཚོགས་ཀྱི་མཆོག་རྣམས་ལ། བྱང་ཆུབ་བར་དུ་བདག་ནི་སྐྱབས་སུ་མཆི། བདག་གིས་སྦྱིན་སོགས་བགྱིས་པའི་ཚོགས་རྣམས་ཀྱིས། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག། འོ་ཡ། ད་ད་གིན་ཞུས་པ་ནང་བཞིན་སྐར་མ་40་ཙམ་ཡག་པོ་ཅིག་གསན། འདི་བར་ནས་ཡང་ཧ་མ་གོ་བ་ཡིན་པ་ཡིན་ན་ཕྱག་བརྐྱངས་གནང་དང་ནི་ང་ཚོ་ཕར་ཚུར་བགྲོ་གླེང་ཞུ་ཡ་ཡོད་རེད་བ། མི་གཅིག་གིས་ཧ་མ་གོ་བ་ཡོད་པ་ཡིན་ན་འདི་ཧ་མ་གོ་ཡ་འདྲ་བོ་འདྲ་བོ་ཁ་ཤས་ཡོང་སྲིད་པ་རེད་བ། ཨོ་ད་ངས་ཧ་མ་གོ་བ་འདི་ཁོ་གིས་དྲི་བ་བཏང་སོང་དཔེ་ཡག་པོ་བྱུང་སོང་ཟེར་ནས་སེམས་ནང་ལ་ད་ཆོས་གྲོགས་ཀྱི་དགའ་སྣང་ཅིག་སྐྱེ་ཡོང་གི་རེད་བ། འོ་དེ་ཅིག་དགོངས་པ་བཞེས། འོ་དེ་ད་གིན་ཞུས་པ་ནང་བཞིན་ཤོག་གྲངས་112་བྱས་ཤོ་ལོ་ཀ་12་རོབ་ལབ་ཚར་བ་རེད། མཁྱེན་སོང་ངས། འོ་དེ་རེད། ད་འདི་ནས་ཁ་སང་ཁྱེད་ང་ནས་ག་རེ་འགོ་བཙུགས་ཡོད་རེད་ཞུས་པ་ཡིན་པ་ཡིན་ན་ང་ཚོ་བཟོད་པ་སྒོམ་དགོས་རེད་ཟེར་ནས་རེད་བ། ད་ཁོང་ཁྲོ་ལངས་མཁན་དེ་ང་རང་ཚོ་ལ་དཀའ་ངལ་རྐྱང་རྐྱང་འཕྲད་མཁན་དེ་རེད་ཤག་སྤྲད་མཁན་དེ་རེད་ཤག་ཟེར་ནས་ང་ཚོ་ཁོང་ཁྲོ་དེ་ལ་ག་རེ་ཞུ་དགོས་རེད་ད། ང་ཚོ་ཨིན་ཇི་སྐད་དུ་ནི་hate ལབ་ཀྱི་འདུག་བ། མ་དགའ་བ་བྱེད་ཅིག་རེད་བ། ང་རང་ཚོ་ཁོང་ཁྲོ་ལ་མ་དགའ་བ་མ་བྱེད་པ་བྱས། མི་ལ་མ་དགའ་བ་བྱེད་ཡོང་གི་རེད་ད། རེད་བ། མི་དང་ཁོང་ཁྲོ་ཟ་མཁན་མི་དང་ཁོང་ཁྲོ་གཉིས་པོ་དེ་དབྱེ་བ་ཕྱེ་དགོས་རེད་ད། མཁྱེན་སོང་ངས། འདི་དབྱེ་བ་ཕྱེ་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ཨོ་ད་ཁོང་ཁྲོ་འདི་འདྲས་ཅིག་རེད་ཤག་མཐོང་ཡ་མི་འདུག་དེ་ང་ལ་གནོད་པ་སྐྱེལ་མཁན་དེ་འདི་རེད་འདུག་ཨ་ཟེར་ནས་རེད་བ། ཁོང་ཁྲོ་ཟ་མཁན་མི་དེ་མཐོང་ཡ་འདུག་དེ་ཁོ་ང་ལ་ཕན་ཐོགས་ཀྱི་རེད་ད་ཟེར་ནས་ཨོ་འདྲས་ཨེ་འདྲས་བསམ་བློ་བཏང་ཡ་རེད་ད། ཤེས་རབ་ཀྱིས་སོ་སོ་གི་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཨ་ནི་ཡག་སྡུག་དབྱེ་བ་ཕྱེ་ནས། ང་རང་ཚོ་དུད་འགྲོ་སེམས་ཅན་ཡིན་པ་ཡིན་ན་ཡང་སོ་སོ་ལ་ཁ་ལག་སྤྲད་མཁན་དེ་ལ་གཞུག་གུ་གཡུག་ཡོང་གི་འདུག་ཨ། མ་རེད་པས། ཞི་མི་ཡིན་ནའི་ད་ག་རེད། སོ་སོ་ལ་བྱམས་པོ་བྱེད་མཁན་དེ་སླེབས་པ་དང་མིའུ་ལབ་ཀྱི་འདུག་ཨ། སོ་སོ་ལ་སྡུག་ཅག་བྱེད་མཁན་དེ་ལ་སླེབས་པ་དང་བྱེད་ཀྱི་རེད། ཁྱི་ཡིན་ན་ཡང་ཨབ་ཀྱི་འདུག་ཨ། ཨོ་འདི་ག་ཁྱད་པར་ཤེས་དགོས་འདུག་ཨ། དུད་འགྲོ་སེམས་ཅན་གྱིས་འདི་འདྲས་བྱེད་ཀྱི་ཡོད་པ་ཡིན་ན་ད་ང་རང་ཚོ་ད་དེ་བས་ཀྱང་བསམ་བློ་བཏང་དགོས་རེད་གསུངས་པ་རེད། མཁྱེན་སོང་ཡ། དེ་ཡོད་དེ་ད་རྣམ་པ་ཚོ་མཁྱེན་སོང་ཨ། ཁོང་ཁྲོ་ཟ་མཁན་མི་དང་ཁོང་ཁྲོ་གཉིས་པོ་འདི་ཁྱད་པར་ཕར་ཕྱེ། སངས་རྒྱས་བཅོམ་ལྡན་འདས་རང་གིས་ཡང་ཁོང་ཁྲོ་ལ་ཁ་གཏད་བཅག་དགོས་རེད་མ་གཏོགས་ཁོང་ཁྲོ་ཟ་མཁན་མི་དེ་ལ་ཨ་ནི་ཁོང་ཁྲོ་འདི་དགྲ་ཡིན་པ་ངོས་འཛིན་བྱེད་རེད་བ། ཨ་ནི་ཁོང་ཁྲོ་ཟ་མཁན་མི་དེ་གཉེན་ཡིན་བསམ་བློ་བཏང་པ་རེད། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱིས་རེད་བ། ཐུབ་པས་ལབ་ཡས་དེ་ཐུབ་པ་སངས་རྒྱས་བཅོམ་ལྡན་འདས་ཀྱིས། ཉོན་མོངས་དགྲར་གཟིགས་ཀྱིས་ལབ་ཡས་དེ་ཉོན་མོངས་ལབ་ཡས་དེ་སེམས་མ་སྐྱིད་པ་བཟོ་མཁན་ཅིག་ཡོད་རེད་བ། སེམས་མ་སྐྱིད་པ་བཟོ་མཁན་གྱི་སེམས་དེ་ཨ་ནི་དགྲ་ཡིན་པ་ལྟ་གི་རེད། ལྟ་ག་ལ་སེམས་ནང་ལ་ཉར་གི་རེད་གསུངས་རེད། ཐུབ་པས་ཉོན་མོངས་དགྲར་གཟིགས་ཀྱིས། ཉོན་མོངས་དང་བྲལ་གང་ཟག་མིན་གསུངས་རེད་བ། ཉོན་མོངས་དང་བྲལ་གང་ཟག་མེད་ལབ་ཡ་དེ་ཁོང་ཁྲོ་ཟ་མཁན་གྱི་མི་དེ་སོ་སོའི་དགྲ་མ་རེད་ད་གསུངས་རེད། ཁོང་ཁྲོ་དེ་ག་དུས་ཡིན་ན་དགྲ་རེད། སྐྱེ་བ་ཐོག་མ་མེད་པ་ནས་སྐྱེ་བ་སྔ་མ་ལ་ཡང་ཁོང་ཁྲོ་དེ་སོ་སོ་གི་དགྲ་རེད། ཚེ་འདི་ལ་ཡང་ཁོང་ཁྲོ་དེ་དགྲ་རེད། སྐྱེ་བ་ཕྱི་མ་དེ་ཡང་ཁོང་ཁྲོ་དེ་ང་རང་ཚོ་དགྲ་རེད། ཁོང་ཁྲོ་དེ་སྤུན་སྤུན་ཀྱག་ཆགས་ཡག་རྩ་བ་ཉིད་ནས་ཡོད་མ་རེད་ད། རྣམ་པ་ཚོ་མཁྱེན་སོང་མཁྱེན་མ་སོང་། ངས་ག་རེ་ཞུས་སོང་། ཁོང་ཁྲོ་ཟ་མཁན་ཁོང་ཁྲོ་དང་ཁོང་ཁྲོ་ཟ་མཁན་མི་གཉིས་པོ་དེ་སྤྲེལ་སྤྲེལ་མ་བཏང་ཨ་ཞུས་པ་རེད། རེད་བ། ཁོང་ཁྲོ་འདི་སྐྱེ་བ་ཐོག་མ་མེད་པ་ནས་མ་ཤིའི་བར་དུ་ང་རང་ཚོ་ལ་གནོད་པ་རྐྱང་རྐྱང་སྐྱེལ་བསྡད་ཀྱི་ཡོད་རེད། ཁོང་ཁྲོ་ཟ་མཁན་མི་འདི་ག་དུས་ཡིན་ན་གནོད་པ་སྐྱེལ་བསྡད་ཀྱི་མ་རེད། སོ་སོ་གི་བྱེད་ལུགས་བྱེད་སྟངས་ཀྱི་ཐོག་ནས་ཁོ་གཉེན་ཆགས་ཡ་ཡོད་རེད། དེ་རིང་ལུང་པ་གང་རྒྱག་རེས་རྒྱབ་རེད་བ། ཐུག་ཤག་རྒྱབ། སང་ཉིན་གནངས་ཉིན་རྗེས་མ་བདུན་ཕྲག་རྗེས་མ་ཚོ་ལ་ཡང་ལམ་ཁ་དེ་ཚོ་ཐུག་ན། ཁ་སང་ཀྱང་ང་གཉིས་རྒྱག་རེས་ཤོར་སོང་ཇ་འཐུང་ག་འགྲོ་ལབ་པ་ཡིན་པ་ཡིན་ན། ཁ་ཐུག་དེ་མ་འགྲོ་བ་ཡིན་ན་ཁོ་སེམས་དེ་ཏོག་ཙམ་འགྱུར་འགྲོ་གི་རེད། རེད་བ། མི་དེ་ལ་དཀའ་ངལ་སྤྲད་པའི་སྐབས་ལ་སོ་སོས་རོགས་པ་བྱེད་དང་ཁོ་གཉེན་ཆགས་ཚར་རེད་ད། དེ་ཡོད་དུས་མི་དེ་ག་དུས་ན་དགྲ་བསྡད་ཀྱི་མ་རེད། མི་དེ་སྐབས་རེ་དགྲ་ཡོང་གི་རེད། སྐབས་རེ་གཉེན་ཆགས་ཀྱི་རེད། ཁོང་ཁྲོ་དེ་གཉེན་ཆགས་ལ་རྩ་བ་ཉིད་ནས་ཡོད་མ་རེད། མཁྱེན་སོང་། ཁོང་ཁྲོ་དེ་གིས་ག་དུས་ཡིན་ན་ང་ཚོ་ལ་དཀའ་ངལ་སྤྲད་དགོས་རེད། མི་དེ་གིས་ག་དུས་ཡིན་ན་དཀའ་ངལ་སྤྲད་ཀྱི་མ་རེད། སྐབས་རེ་ཁོ་གིས་ཕན་ཐོགས་ཡས་ཀྱི་དུས་ཚོད་ཡོད་རེད། སོ་སོ་ལ་ཕན་མ་ཐོགས་པ་ཡིན་ན་ཡང་ཁོ་རང་རང་གི་མི་དེ་ལ་ད་ཕན་ཐོགས་ཀྱི་རེད་བ་ཁོ་གིས། རེད་མ་རེད། ཁོང་ཁྲོ་དེ་གིས་སོ་སོ་ལ་ཡང་ཕན་ཐོགས་ཀྱི་མ་རེད། གཞན་དེ་ལ་ཡང་ཕན་ཐོགས་ཀྱི་མ་རེད། རང་གཞན་གཉིས་ཀ་ལ་གནོད་པ་སྐྱེལ་གྱི་ཡོད་རེད། ཁོང་ཁྲོ་ཟ་མཁན་མི་དེ་གིས་རང་ལ་ཕན་མ་ཐོགས་པ་ཡིན་ན་གཞན་ལ་ཕན་ཐོགས་པ་ཡོད་རེད། ཚང་མ་ལ་ཕན་མ་ཐོགས་པ་ཡིན་ན་བཟའ་ཚང་ཡོད་ཡིན་ན་བཟའ་ཚང་ཁོ་རང་ཚོ་ལ་ཕན་ཐོགས་ཀྱི་རེད་བ། ཁོ་རང་གི་སྤུ་གུ་ཡོད་པ་ཡིན་ན་སྤུ་གུ་ལ་ད་ཕན་ཐོགས་ཀྱི་རེད་བ། རེད་བ། སོ་སོ་ལ་ཕན་ཐོགས་པའི་རྒྱུ་མཚན་གྱིས་སོ་སོ་གི་ད་གྲོགས་པོ་གྲོགས་མོ་ཆགས་ཀྱི་ཡོད་པ་ཡིན་ན། མི་གཞན་དང་སོ་སོ་མ་དགའ་ས་གི་མི་དེ་གིས་ཁོ་རང་གི་སྤུ་གུ་ལ་ཕན་ཐོགས་པ་ཡིན་ན་ཁོ་རང་གཉེན་རེད་བ་ད། དོན་དག་མཁྱེན་སོང་ངས། འོ་དེ་ཅིག་ཡིན་གཅིག་མིན་གཅིག་དགོངས་པ་བཞེས་ན། འོ་དེ་ཡོད་དེ་ང་རང་ཚོ་ལ་ད་ལྟ་ཁོང་ཁྲོ་དང་ཁོང་ཁྲོ་ཟ་མཁན་གཉིས་པོ་དེ་དབྱེ་བ་ཕྱེ། ཕྱེ་ཡོང་དུས་ཨ་ནི་ད་ལྟ་ཤོ་ལོ་ཀ་12་པ་ནང་ལ་རེད་བ། བདེ་བའི་རྒྱུ་ནི་རེས་འགའ་འབྱུང་གསུང་ཡ་དེ་རེད་བ། ཤོ་ལོ་ཀ་12་ནང་ལ་འདུག་ཁ་སང་ཡང་ཐེངས་མ་གཅིག་འགྲོ་ཚར་རེད། རྣམ་པ་ཚོ་ཕྱག་དཔེ་གཟིགས་ཀྱི་ཡོད་པ་ཡིན་ན་ཤོག་གྲངས་112་རེད། ཤོག་གྲངས་བརྒྱ་ཕྱག་དཔེ་འདི་རེད་དེ། སྐྱབས་མགོན་རིན་པོ་ཆེའི་སྐུ་པར་ཡོད་རྒྱུ་འདི་རེད་བ། ཤོག་གྲངས་112་བྱས་ཤོ་ལོ་ཀ་12་པ་འདི་རེད། ཤོ་ལོ་ཀ་ཚིག་བཞི་བཞི་བཞི་ཤོ་ལོ་ཀ་ཤོ་ལོ་ཀ་གསུང་གི་རེད་བ། འོ་འདི་རེད། བདེ་བའི་རྒྱུ་ནི་རེས་འགའ་འབྱུང་གསུངས་རེད་རེད་བ། བདེ་བའི་རྒྱུ་ནི་རེས་འགའ་འབྱུང་ལབ་ཡས་དེ། སྐྱིད་པ་ཡོང་ཡས་ཀྱི་རྒྱུ་དེ་སྐབས་རེ་སྐབས་རེ་མ་གཏོགས་ཡོང་གི་མ་རེད་གསུངས་རེད། བདེ་བའི་རྒྱུ་ནི་རེས་འགའ་འབྱུང་གསུངས་ཡས་དེ་མཁྱེན་སོང་ངས་རྣམ་པ་ཚོ། བདེ་བ་ལབ་མཁན་དེ་སྐྱིད་པ་གསུང་གི་ཡོད་རེད་བ། སྐྱིད་པ་ཡོང་ཡས་ཀྱི་ཆ་རྐྱེན་དེ་སྐབས་རེ་སྐབས་རེ་མ་གཏོགས་ཡོད་མ་རེད་གསུངས་རེད། ད་སྐྱིད་པ་ཡོང་ཡས་ཀྱི་ཆ་རྐྱེན་དེ་སྐབས་རེ་སྐབས་རེ་མ་གཏོགས་མེད་ན། ཨ་ནི་ག་རེ་ཆགས་སོང་། ཨ་ནི་སྐྱིད་པ་ཡོང་ཡས་ཀྱི་རྒྱུ་དེ་སྐབས་རེ་སྐབས་རེ་མ་གཏོགས་མེད་པ་ཡིན་པ་ཡིན་ན། ཨ་ནི་སྐྱིད་པ་དེ་ཡང་སྐབས་རེ་སྐབས་རེ་མ་གཏོགས་ཡོང་གི་མ་རེད་གསུངས་རེད། སྐབས་རེ་ལབ་ཡས་དེ་མཚམས་མཚམས་ལ་ལབ་རེད་ད། གལ་སྲིད་སྐྱིད་པོ་སླེབས་པ་ཡིན་པ་ཡིན་ན་ཡང་འདི་སྐྱིད་པོ་འདི་ཨ་ནི་རྐྱེན་གཞན་དག་ལ་བརྟེན་ནས་འགྱུར་འགྲོ་གི་རེད། མ་སྐྱིད་པ་ཆགས་ཡོང་གི་རེད་གསུངས་རེད། རེད་བ། མོག་མོག་ཞེ་པོ་དགའ་པོ་ཡོད་མཁན་མི་དེ་གིས་ཨ་ནི་མོག་མོག་འབྲིང་འབྲིང་ཞིག་ཟ་ན་བཞི་ལྔ་དྲུག་ཙམ་ཟ་ན་ཡང་བཞག་བཞག་ན་འགྲིག་གི་རེད་ད། ཞིམ་པོ་འདུག་ཟེར་ནས་ཁ་མེད་སྣ་མེད་ཟ་ད། རེད་བ། ཨ་ནི་སྡུག་ཉེས་ན་སྐྱུག་པ་སྐྱུག་ཡོང་གི་རེད། འདི་མེད་ན་ཨ་ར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 ་དཀོན་མཆོག་གསུམ་པའི་དཀའ་ལས་ཆོག་སོང་དཀོན་མཆོག་ཨེ་འདྲ་ད་ད་ཀུ་ཅི་ཀུ་ཅི་ཁྱི་མ་ཡོང་ཨ་ལབ་གི་རེད། ད་གི་ཞེ་པོ་ཟ། ད་གི་ནི་ག་ཚོད་ཟ་ཟ་དགོས་བསམ་བསམ་ད་མང་དྲགས་རེད་བ། འཁྲིས་དེ་ལས་ཟ་སྙིང་འདོད་ཀྱི་ཡོད་མ་རེད། དེ་ད་ལམ་སང་འགྱུར་འགྲོ་གི་འདུག་བ། ད་གི་དེ་བདེ་བའི་རྒྱུ་ལབ་རེད་བ། ཞིམ་པོ་ཞེ་པོ་ཡོད་ལབ། ཟ་སྟངས་མ་ཤེས་པ་བྱས་ཡང་དེ་ནས་སྡུག་བསྔལ་ནང་ལ་འགྱུར་འགྲོ་གི་འདུག་བ། དེ་བདེ་བའི་ད་བདེ་བའི་གི་རྒྱུ་ད་སྐབས་རེ་སྐབས་རེ་མ་གཏོགས་མེད་ན། ཨ་ནི་བདེ་བ་དེ་ཡང་སྐབས་རེ་སྐབས་རེ་མ་གཏོགས་ཡོད་མ་རེད། གཏན་གྱི་བདེ་བ་ད་ཡོང་ཡ་ཁོ་རང་མེད་གསུངས་ས་རེད་བ། འཁོར་བ་ཁབ་ཀྱི་རྩེ་མོ་ན། བདེ་བ་ནམ་ཡང་ཡོད་མ་ཡིན་གསུང་ཡས་དེ། བདེ་བའི་རྒྱུ་ནི་རེས་འགའ་འབྱུང་། རེད་བ། དེ་ནས་བདེ་བའི་རྒྱུ་སྐབས་རེ་སྐབས་རེ་མ་གཏོགས་མཚམས་མཚམས་ལ་མ་གཏོགས་མེད་པ་ཡིན་པ་ཡིན་ན། བདེ་བ་སྒྲུབ་པའི་རྒྱུ་དེ་དཀའ་ལས་ཁག་ཤོས་དེ་རེད་འདུག་བ་གསུངས་རེད། མ་རེད་པས། སྐྱིད་པ་ཡོང་ཡས་ཀྱི་ཆེད་དུ་རྒྱུ་སྒྲུབ་པའི་དེ་དཔེ་དཀའ་ལས་ཁག་པོ་འདུག་བ། སྡུག་ག་བྱེད་ཡས་ཀྱི་རྒྱུ་དེ་ལ་མགྱོགས་པོ་ཞེ་པོ་ཡོང་གི་རེད་ད། དཔེ་མགྱོགས་པོ་ཐབས་ཤེས་ཞེ་དྲག་བྱེད་དགོས་མ་རེད། རེད་བ། མི་ཞིག་མཉམ་དུ་རྒྱག་རོགས་བྱུང་ལག་པ་ལ་ག་རེ་ཐེབས་རེ་གཞུ་བཞག་གི་རེད་ད། རེད་བ། མི་དེ་ལ་རོགས་པ་ཅིག་བྱེད་དགོས་བྱས་ན་བསམ་བློ་མང་པོ་ཞེ་པོ་བཏང་དགོས་རེད་ད། ག་འདྲ་རེ་བྱེད་དགོས་ཡིན་ན། མི་དེ་ཡང་ངས་རོགས་པ་ར་བྱས་པ་ཡིན་ན་ཁོ་གི་རྗེས་ལ་ང་ལ་རོགས་པ་བྱེད་ཀྱི་ཡོད་ན་མེད་ན། རེད་བ། མ་གཞི་ཁོ་ནི་འགྱུར་ཐག་ཡོད་མ་རེད་ཨི་ཤོག་ཟེར་ནས་ཡང་ཕྱི་རྟེན་རྒྱག་ཡོང་གི་རེད། མི་གཅིག་གིས་རོགས་པ་བྱེད་ད་ལབ་ན། གང་ཞིག་ཁ་ར་ཁྱེད་རང་བྱེད་ཀྱི་ཡོད་ན་བྱེད་ང་ར་བྱེད་ཀྱི་མེད་ད་ཟེར་ནས་ཡང་མགོ་ཕུར་འདི་ངས་དེ་འདྲ་འོ་འདི་འདྲའི་སོ་རུ་བསམ་བློ་མང་པོ་ཞེ་པོ་བཏང་དགོས་ཁྱེད་ཀྱི་རེད། སྡུག་ག་བྱེད་ཡ་ལ་བསམ་བློ་ཁྱོན་ནས་བཏང་གི་མ་རེད། རེད་བ། ཁོང་ཁྲོ་ཅིག་སླེབས་ཡོང་དུས་ཁ་ཐུག་ཁོ་རང་མ་ཚིག་རྩུབ་པོ་བཤད་ཀྱི་རེད་མ་གཏོགས་ཨོ་ཚིག་རྩུབ་པོ་བཤད་ན་འགྲིག་གི་ཡོད་ན་མེད་ན། ཨ་ནི་ཚིག་རྩུབ་པོ་བཤད་ན་ཁོ་ལ་ཕན་གྱི་རེད་ཕན་གྱི་མ་རེད། ང་ལ་ཕན་གྱི་རེད་ཕན་གྱི་མ་རེད། སུ་ལ་ཕན་ཐོགས་ས་རེད་བསམ་བློ་ཁྱོན་ནས་འཁོར་གྱི་ཡོད་མ་རེད། རྒྱུ་མཚན་ག་རེ་ཟེར་ན། ཁོང་ཁྲོ་འདི་གིས་ང་ཚོ་ནག་ཁུང་ནང་ལ་བཅུག་གི་ཡོད་རེད་བ། ནག་ཁུང་ནང་ལ་བཅུག་ཚར་བའི་རྗེས་ལ་ཅ་ལག་ཡག་ག་ག་འདི་རེད་སྡུག་ག་ག་འདི་རེད་ཁྱོན་ནས་ག་རེ་ཟེར་དབྱེ་བ་ཕྱེ་ཐུབ་ཀྱི་མ་རེད་བ། དེ་ནང་བཞིན་ཁོང་ཁྲོ་བསགས་ཚར་བའི་རྗེས་ལ་ང་རང་ཚོ་བསམ་བློ་བཏང་ཡས་ཀྱི་ཅིག་ཏིས་ཡག་ག་བསམ་བློ་བཏང་ཡས་ཀྱི་བསམ་བློ་ཚང་མ་རས་ནག་པོ་ནང་ལ་བཀབ་བཞག་གི་ཡོད་པ་ཡིན་ཙང་ཁོང་ཁྲོ་དེ་གིས་མ་ཤེས་པ་བྱེད་ཀྱི་རེད། མ་ཞི་བ་བྱེད་ཀྱི་རེད། མ་ཞི་བ་བྱེད་ཀྱི་རེད། སེམས་མ་སྐྱིད་པ་བཟོ་གི་རེད་གསུངས་རེད། དེ་ཡོད་དེ་སྐྱིད་པ་ཡོང་ཡས་ཀྱི་རྒྱུ་དེ་སྒྲུབ་པ་ལ་དཔེ་དཀའ་ལས་ཁག་པོ། སྐྱིད་པ་ཡོང་ཡས་ཀྱི་རྒྱུ་སྒྲུབ་པ་ལ་དཀའ་ལས་ཁག་པོ་ཡོད་པ་ཡིན་ན་སྐྱིད་པ་ཡོང་ཡས་ལ་སྒྲུབ་པ་དེ་ཡོང་ཡས་དེ་དཔེ་དཀའ་ལས་ཁག་པོ་རེད་འདུག་བ་ད། འགྲིག་སོང་ངས། འདི་ཡོད་དེ་སྐྱིད་པ་ཡོང་སྒྲུབ་པ་ལ་ཡང་དཀའ་ལས་ཁག་པོ། དེ་ནང་བཞིན་ང་རང་ཚོ་གི་མི་ཡི་མི་ལུས་ཐོབ་པ་ལ་ཡང་དཀའ་ལས་ཁག་པོ་རེད་འདུག་བ་ད། རེད་བ། ད་མི་ལུས་ཐོབ་པ་ལ་དཀའ་ལས་ཁག་པོ་ཡིན་པ་ཡིན་ན། ད་ང་རང་ཚོ་ཡང་མེད་པ་ཆགས་ཡ་ལ་དཀའ་ལས་ཁག་པོ་ཡོད་ན་ད་འགྲིག་གི་རེད་བ། མེད་པ་ཆགས་ཡ་ལ་དཔེ་སྟབས་བདེ་པོ་རེད་འདུག་བ། དབུགས་ཡར་བཏང་མར་བཏང་མ་ཐུབ་ན་ཤི་རེད་ད། རེད་མ་རེད། དཔེ་སྟབས་བདེ་པོ་རེད་འདུག་བ། དབུགས་ཡར་ཅིག་བཏང་དང་མར་བཏང་མ་ཐུབ་ན་ཐོབ་ཟེར་ཤི་རེད། སྔོན་མ་ངས་ཞུས་ཡིན་པ་འདི་སྒང་དེ་ལ་ཕྱིན་སོང་བ། མགོན་པོ་ཀླུ་སྒྲུབ། མགོན་པོ་ཀླུ་སྒྲུབ་བྱང་ཆུབ་སེམས་དཔའ་རེད་དེ། ཐ་མ་ཐ་མ་འདི་རྩྭ་ཀུ་ཤ་གཅིག་དེ་ནས་མཇིང་པ་འདི་བྱས་ནས་གྲོངས་པ་རེད་བ་ད། རེད་བ། འོ་དེ་འདྲས་ཀྱི་བྱང་ཆུབ་སེམས་དཔའ་ཡིན་ན་ཡང་སྔོན་གྱི་ལས་ཀྱི་དབང་གིས་དེ་འདྲས་ཀྱི་ཤི་དགོས་ཡ་དེ་འདྲས་ཡོད་གསུངས་རེད། རེད་བ། ཨ་ནི་ཨཱརྱ་དེ་བ། རེད་བ། བྱང་ཆུབ་སེམས་དཔའ་རེད་དེ་སྔོན་གྱི་སྡིག་པའི་གི་ལས་ཀྱི་དབང་གིས་ཁོང་ལ་སྤྱན་གཅིག་མ་གཏོགས་ཡོད་མ་རེད། ཨཱརྱ་དེ་བ་གསུང་གི་ཡོད་རེད་བ། དེ་ཡོད་དེ་ང་རང་ཚོ་ལ་ད་སྡིག་པའི་ལས་ལབ་མཁན་དེ་བསམ་གྱིས་མི་ད་ག་ལ་བར་ད་གྲངས་ཀ་རྒྱག་མ་ཐུབ་ཡ་ཡོད་རེད། རེད་བ། ད་སྡིག་པའི་ལས་གྲངས་ཀ་རྒྱག་མ་ཐུབ་ཡ་ཡོད་པ་ཡིན་ན། ད་མང་པོ་ཞེ་པོ་ད་གང་ཡོང་ས་མ་རེད། བསྡད་ན་འགྲིག་གི་རེད་བས་ལབ་ན་འདི་ཡོང་གི་མ་རེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད། རེད་བ། ད་སྡིག་པ་བཤགས་ཡ་གི་ཐབས་ལམ་ཡོད་རེད་བ་གསུངས་རེད། དཀའ་ངལ་མང་པོ་ཡོང་གི་འདུག་ན། དཀའ་ངལ་ཡོང་གི་འདུག་ག་རེ་བྱེད་ན་བྱེད། ག་པར་ཆོམ་ན་བྱེད་ལ་སོ་སོ་དཀའ་ངལ་ཡོང་ས་དེ་ལ་རྒྱུག་མགོ་རྒྱུག་བསྡད་ན་འགྲིག་གི་མ་རེད་བ་གསུངས་རེད། དཀའ་ངལ་དེ་ལ་གདོང་ལེན་བྱེད་ཐུབ་ཀྱི་འདུག་མི་འདུག་བསམ་བློ་བཏང་གསུངས་པ་རེད། དཀའ་ངལ་དེ་ལ་ང་རང་ཚོ་ཐབས་ཤེས་བྱས་ཡོད་པ་ཡིན་ན། འདི་ལ་རླུང་ལངས་དགོས་ཡོད་མ་རེད། གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད་གསུང་ཡས་དེ་བབས་ས་དེ་ན་ལ་བབས་དགོས་པ་རེད། དེ་ཡོད་དེ་ང་རང་ཚོ་མི་ལུས་འདི་རྙེད་དཀའ་བོ་རྙེད་དཀའ་བ། བདེ་བ་སྒྲུབ་པ་ལ་ཡང་དཀའ་ལས་ཁག་པ། ཨ་ནི་མི་ལུས་འདི་མེད་པ་ཆགས་ཡ་ལ་ནི་དཔེ་ལས་སླ་པོ་རེད་ཤག་དེ་ཡོད་དེ་ང་རང་ཚོ་མི་ལུས་ཐོབ་པའི་རྟེན་འདི་ལ་ཨ་ནི་ཉིན་རེ་ཉིན་རེ་གང་ཐུབ་ཅི་ཐུབ་ང་རང་ཚོ་ད་སྐྱིད་པ་ཡོང་ཡས་ཀྱི་ད་རྒྱུ་སྐྱིད་པ་ཡོང་ཡས་ཀྱི་ཐབས་ཤེས་བྱེད་ཤོག་བ་གསུངས་རེད། ད་ལྟ་སྐྱིད་པ་ཡོང་ཡས་ཀྱི་ཐབས་ཤེས་མ་བྱས་ན་སྐྱེ་བ་ཕྱི་མ་ག་པར་སྐྱེ་གི་ཡོད་ནག་ཐུག་མེད་འགྲོ་གི་རེད་ད། ནག་ཁུང་དཀྱིལ་ལ་འགྲོ་ཡ་རེད། དཔེ་མར་མེ་མཆོད་མེ་ཤི་བ་ནང་བཞིན་ཤི་ན་ད་འགྲིག་གི་རེད་བ། དེ་ཡོད་ས་མ་རེད་བ། རེད་བ། མར་མེ་ག་རེ་ཟ། ང་ཚོ་མར་ཁུ་དེ་འདྲས་ཀྱི་མཆོད་མེ་བཟོས་པའི་སྐབས་ལ་ཁོ་སྣུམ་འདི་རྫོགས་ཡོང་དུས་མར་མེ་ཐོབ་ས་རེད་རྫོགས་པ་རེད་བ། ང་ཚོ་སེམས་འདི་མི་ལུས་འདི་འདི་འདྲས་རེད་མི་འདུག་བ། རེད་བ། འདི་གི་རྒྱུན་འདི་མུ་མཐུད་ནས་འགྲོ་དགོས་བས། ད་འདི་ཡོད་འདི་སྡུག་བསྔལ་མྱོང་ཡས་འདི་སེམས་འདི་གིས་མྱོང་དགོས་རེད་མ་གཏོགས་སེམས་མེད་པའི་གི་གཟུགས་པོ་འདི་གིས་སྡུག་བསྔལ་མྱོང་ཡས་གང་ཡང་ཡོད་མ་རེད། མི་ཤི་ཚར་མཁན་གྱི་རོ་དེ་ལ་དཀའ་ངལ་མྱོང་ཡས་ཁྱོན་ནས་ཡོད་མ་རེད། གཏུབ་ན་ཡི་རེད། དུམ་བུ་དུམ་བུ་བཟོས་ན་ཡང་ཨ་ཙ་ཁྱོན་ནས་ལབ་ཀྱི་མ་རེད། ཨ་ཙ་ག་དུས་ལབ་ཀྱི་རེད་ཟེར་ན། མི་དེ་གསོན་པོ་ཡོད་པའི་སྐབས་ལ་སེམས་དེ་ཡོད་བསྡད་པ་རེད། རེད་བ། སེམས་དེ་ཡོད་དུས་ཨ་ནི་ཚོར་བ་དེ་སླེབས་ཀྱི་ཡོད་རེད་བ། དེ་ཡོད་དུས་ང་རང་ཚོ་བདེ་བ་སྒྲུབ་པ་ལ་ཡིན་གཅིག་མིན་གཅིག་ཐབས་ཤེས་བྱེད་ཤོག་གསུངས་རེད། རེད་བ། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྐྱིད་པ་ཡོང་ཡས་ཀྱི་རྒྱུ་དེ་སྐབས་རེ་སྐབས་རེ་མ་གཏོགས་ཡོང་གི་མ་རེད། དེ་འདྲ་ཡིན་པ་ཡིན་ན་སྐྱིད་པ་དེ་ཡང་སྐབས་རེ་སྐབས་རེ་མ་གཏོགས་ཡོང་གི་མ་རེད། གཏན་གྱི་སྐྱིད་པ་དེ་རྩ་བ་ཉིད་ནས་ཡོད་མ་རེད་གསུངས་རེད། འགྲིག་སོང་ངས། རྣམ་པ་ཚོ་ད་ལྟ་ཕྱག་དཔེ་ཏིག་ཙི་ཙི་ཀློག་ཤེས་མཁན་ཡོད་ན་འདི་ནང་ལ་གཟིགས་ཀྱི་གཟིགས་ཀྱི་གནང་དང་། ཁོ་ཤོ་ལོ་ཀ་གཅིག་ཀློག་ཡ་རག་ན་འགྲིག་གི་རེད་བ། བདེ་བའི་རྒྱུ་ནི་རེས་འགའ་འབྱུང་། སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། སྡུག་བསྔལ་ལབ་མཁན་དེ་དཀའ་ངལ་འཕྲད་ཡས་ཀྱི་རྒྱུ་དེ་མང་པོ་ཞེ་པོ་ཡོད་རེད་ལབ་རེད་ད། རེད་བ། ཁ་ལག་ཟ་སྟངས་མ་འགྲིག་པ་ཡིན་ནའི་ནད་པ་ཆགས་ཡོང་གི་རེད། ཟ་ཡས་མང་དྲགས་ན་ཡང་ནད་པ་ཆགས་ཡོང་གི་རེད། འགྲོ་ཡས་མང་དྲགས་ན་ཡང་ནད་པ་ཆགས་ཡོང་གི་རེད། ཉལ་ཡས་མང་དྲགས་ན་ཡང་ནད་པ་ཆགས་ཡོང་གི་རེད། རེད་བ། སྐད་ཆ་བཤད་ཡས་མང་དྲགས་ན་ཡང་ག་རེ་ཟ་ཁ་ན་ཡོང་གི་འདུག་རེད་བ། ང་རང་ཚོ་ལ་ད་དཀའ་ངལ་ཡོང་རྒྱུའི་རྒྱུ་དེ་མང་པོ་ཞེ་པོ་ཡོད་གསུངས་རེད། དེ་དུས་སྡུག་བསྔལ་རྒྱུ་ནི་ཤིན་ཏུ་མང་། རེད་བ། དཀའ་ངལ་ཡོང་རྒྱུའི་རྒྱུ་དེ་མང་པོ་ཞེ་པོ་ཡོད་གསུངས་རེད། ད་དཀའ་ངལ་ཡོང་རྒྱུའི་རྒྱུ་དེ་མང་པོ་ཞེ་པོ་ཡོད་ན། ད་དཀའ་ངལ་ཁོ་རང་མང་པོ་ཞེ་པོ་ཡོད་ལབ་དགོས་རེད་བ། ད་འདི་ཡོད་དེ་ང་ཚོ་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་ལབ་ཡས་དེ་འདི་རེད་དོ། རེད་བ། ད་འཁོར་བ་ནང་ལ་དཀའ་ངལ་མང་པོ་ཡོད་ལབ་ནས་ད་དཀོན་མཆོག་གསུམ་དཀའ་ངལ་རྫོགས་ཡ་མི་འདུག་ང་ནི་ཉོབ་པ་ལ་ཟེར་ནས་ད་ཁྱེད་རང་ང་ཇག་སེ་ནང་ལ་མུ་སྟ་ཉ་ཨ་ཅག་ཅིག་ཐུག་པ་རེད། སྙིང་རྗེ་ཐོབ་ས་རེད། ད་ག་ཐུག་རེད། རེད་བ། ཨ་ནི་ཨ་ཅག་མོ་རང་གིས་ང་ལ་ལོ་རྒྱུས་མང་པོ་བཤད་རེད། རེད་བ། སྔོན་མ་འདི་འདྲས་འདི་འདྲས་རེད། ད་ལྟ་འདི་འདྲས་འདི་འདྲས་ཆགས་སོང་། དངངས་སྐྲག་ཞེ་པོ་སྐྱེ་གི་འདུག་རེད་བ། འོ་འདི་འདྲས་ལོ་རྒྱུས་མང་པོ་བཤད་རེད། རེད་བ། ཨ་ནི་ངེད་ལ་འཁོར་བ་འདི་སྡུག་བསྔལ་འཛམ་བུ་གླིང་འཁོར་བ་ཁོ་རང་ཨ་ནི་འཁོར་བ་སྡུག་བསྔལ་གྱི་རྒྱ་མཚོ་རེད། སྡུག་བསྔལ་ནང་སྡུག་བསྔལ་གྱི་རྒྱ་མཚོ་ནང་ལ་སྡུག་བསྔལ་འདུག་ལབ་ན་ཨ་ནི་སོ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 ་དཀའ་ངལ་རེད། ཁྱེད་རང་སེམས་ནང་ལ་ང་ཚོ་དངངས་སྐྲག་དང་འཇིགས་སྣང་སྐྱེ་ཡོང་གི་རེད་ཟེར་ནས་ཞུས་པ་ཡིན། བདེན་པ་བདེན་རྐྱང་རེད་ཤག་སྔོན་མ་ཅིག་ལོ་གཞོན་ཤོས་དང་ཅིག་ག་ལབ་དགོས་རེད། ང་ཚོ་སྣུམ་ཞག་བདེ་པོ་རེད། ཁ་སང་ཀྱང་ཐུག་དུས་དེ་ཞེ་པོ་རྒས་ཤག་སྙིང་རྗེ། རེད་བ། དཔེ་དངངས་སྐྲག་སྐྱེ་གི་འདུག་ས་རེད་བ། ལོ་ཆེན་པོ་སླེབས་ནས་ཆང་ས་བརྒྱབ་པ་གཉིས་སྤུ་གུ་གཉིས་ཆགས་སོང་། མང་པོ་ཞེ་པོ་བཤད་སོང་སྙིང་རྗེ། རེད་བ། འོ་འདི་བཟོ་འདྲ་རེད། དཀའ་ངལ་ཡོད་རེད་དེ། དཀའ་ངལ་ཡོད་རེད་ཟེར་ནས་ང་ཚོ་ཨོར་ཏུམ་འཁྲབ་མ་བཞག་པ་བྱས། དཀའ་ངལ་འདི་ཐབས་ཤེས་བྱེད་དུ་དཀའ་ངལ་མེད་པ་བཟོ་ཡ་ཐབས་ཤེས་འདུག་མི་འདུག་བསམ་བློ་བཏང་གསུངས་རེད། སྡུག་བསྔལ་འདི་མང་པོ་ཞེ་པོ་ཡོད་ན། ད་སྡུག་བསྔལ་འདི་མེད་པ་བཟོ་ཡ་འདུག་མི་འདུག་སྡུག་བསྔལ་འདི་ལ་བརྟེན་ནས་ཨ་ནི་ང་རང་སྡུག་བསྔལ་འདི་ལས་ཐར་པའི་ལམ་ཁ་འདུག་མི་འདུག་བསམ་བློ་བཏང་གསུངས་རེད། དེ་ཡོང་ཡ་འདི་ལ་དེ། ད་སྡུག་བསྔལ་འདི་ཉིད་མང་པོ་ཞེ་པོ་ཡོད་རེད་དེ། སྡུག་བསྔལ་འདི་ཡོད་པ་ཡིན་ན་སྡུག་བསྔལ་འདི་སྡུག་བསྔལ་ཡིན་པ་ཨ་ནི་ཧ་གོ་བ་བྱེད། དེ་ལས་སྡུག་བསྔལ་དེ་ལས་ཕར་ཐག་རིང་དུ་འགྲོ་ཡ་གི་ཐབས་ཤེས་ཡོད་མེད་བསམ་བློ་བཏང་གསུངས་རེད། ད་འདི་ཡོད་པ་ཡིན་པ་ཡིན་ན། ཨ་ནི་ཐབས་ཤེས་བྱེད་ཤོག་གསུངས་རེད། དེ་ཡོད་དེ་སྡུག་བསྔལ་མེད་ན་ཨ་ནི་ང་ཚོ་ཡང་སྡུག་བསྔལ་ལས་ཐར་ཡས་ཀྱི་ཐབས་ཤེས་ཅིག་བྱེད་ཀྱི་མ་རེད། སྡུག་བསྔལ་ལས་ཐར་ཡས་ཐབས་ཤེས་མ་བྱས་ན་ཨ་ནི་སྡུག་བསྔལ་ལས་ཐར་པའི་ཐར་པ་ལབ་མཁན་ཞིག་འདུག་བ། ལི་བ་རེ་ཤན་གསུང་གི་འདུག་བ། ཐར་པ་ལབ་མཁན་ཐོབ་གི་མ་རེད། ཐར་པ་ཐོབ་པའི་འདི་རྒྱུ་ག་རེ་ལ་བརྟེན་ནས་བྱུང་བ་ན་དཀའ་ངལ་དེ་ལ་བརྟེན་ནས་ཐར་པ་ཐོབ་པ་རེད་བ། འདི་ཡོད་དེ་ང་ཚོ་སྡུག་བསྔལ་འདི་ཐར་པ་ཐོབ་པའི་གི་རྒྱུ་རེད་འདུག་བ། སྡུག་བསྔལ་དང་དུ་ལེན་ལབ་ཡས་དེ། སྡུག་བསྔལ་ཁུར་དུ་ལེན་ལབ་ཡས་དེ་གནད་འགག་འདི་རེད་འདུག་བ། རེད་བ། དེ་ཡོད་དེ་སྡུག་བསྔལ་མེད་ན་ངེས་འབྱུང་མེད་གསུངས་རེད། སྡུག་བསྔལ་མེད་ན་འཁོར་བ་ལས་ཐར་ཡས་ཀྱི་བསམ་བློ་ཁྱོན་ནས་སླེབས་ཀྱི་མ་རེད། དེ་ཡོད་དུས་ཁྱེད་རང་སྡུག་བསྔལ་འདུག་ཟེར་ནས་དངངས་སྐྲག་བྱེད་མ་བསྡད། དེ་ལ་བརྟེན་ནས་དེ་ལས་ཐར་ཡས་ཀྱི་ཐབས་ཤེས་བྱེད་ཤོག་ཁྱེད་རང་ཨ་ནི་ངེས་འབྱུང་གི་བསམ་པ་སྐྱེ་གི་རེད། ངེས་འབྱུང་གི་བསམ་པ་སྐྱེས་ན་ཨ་ནི་སེམས་ཞི་བདེ་བསྐྲུན་ཐུབ་ཀྱི་རེད་གསུངས་རེད། སྡུག་བསྔལ་མེད་ན་སྡུག་བསྔལ་མེད་པར་ངེས་འབྱུང་མེད། དེ་བས་སེམས་ཁྱོད་བརྟན་པར་མནོས་གསུངས་ཡས་དེ། དེ་བས་སེམས་ཁྱོད་རྒྱུ་མཚན་དེ་འདྲས་སོང་ཙང་རེད་བ། དེ་བས་སེམས་ཁྱོད་གསུངས་ཡས་དེ་བཟོད་སེམས་བཟོད་སེམས་ལབ་རེད། ང་ཚོ་བཟོད་པ་སྒོམ་ཡས་ཀྱི་བསམ་བློ་དེ་ཉིད་བརྟན་པོ་བྱེད་ཤོག་བ་གསུངས་རེད། བཟོད་པ་སྒོམ་ལུགས་སྒོམ་སྟངས་འདི་ཁ་སང་ཁྱེད་ཡང་ཡི་གང་དེ་ལ་ཕྱིན་སོང་བ། ཞེ་སྡང་ལྟ་བུའི་སྡིག་པ་མེད། བཟོད་པ་ལྟ་བུའི་དཀའ་ཐུབ་མེད། དེ་བས་བཟོད་ལ་ནན་ཏན་བྱ། སྣ་ཚོགས་ཚུལ་གྱིས་བསྒོམ་པར་བྱ་གསུངས་ཡིན། བཟོད་པ་སྒོམ་སྟངས་ལ་འདྲ་མིན་སྣ་ཚོགས་འདྲ་མིན་འདྲ། སྐབས་རེ་ཁ་བཙུམ་ནས་བསྡད་ནས་བཟོད་པ་སྒོམ་པར་བྱ། སྐབས་རེ་མ་གོ་མདོག་མདོག་བྱས་ན་ཡང་འགྲིག་བསྡད་ཡོད་རེད། སྐབས་རེ་ཕལ་ཆེར་སྐད་རྒྱག་གི་འདུག་ན་ཡང་ཐག་རིང་དུ་ཕྱིན་པ་ཡིན་ན་ཡང་འགྲིག་བསྡད་ཡོད་རེད། སྐབས་རེ་ཡང་ཕལ་ཆེར་རླུང་ལངས་གི་འདུག་ན་སོ་སོ་ཡང་སྐད་ཆ་དེ་ཚོ་ཕར་བསྒྱུར་བཞག་པ་ཡིན་ན་ཡང་འགྲིག་གི་རེད། ད་རྣམ་པ་སྣ་ཚོགས་ཀྱིས་ག་རེ་བསམ་བློ་བཏང་བ་ཡིན་པ་ཡང་ཁོང་ཁྲོ་སྐྱེ་མ་བཅུག་ཡའི་དོན་དག་ལ་རེད་བ། རྐྱེན་འཕྲད་ཀྱི་འདུག་དེ་ང་རང་ང་རང་སེམས་འཁྲུག་བཅུག་གི་མེད་ད་ལབ་ཡས་དེ་རེད་བ། ཅི་ལ་བབ་ཀྱང་བདག་གིས་ནི་གསུངས་རེད་བ། གང་དེ་ལ་གནས་སྟངས་ག་རེ་སྒང་ལ་བབ་པ་ཡིན་པ་ཡིན་ན་དགའ་བའི་ཡིད་ནི་དཀྲུག་མི་བྱ་གསུངས་ཡས་དེ། ངའི་སེམས་དགའ་བོ་དེ་ངས་ང་རང་ང་རང་དཀྲུག་དཀྲུག་བཏང་གི་མེད་ད་གསུངས་པ་རེད་བ། དེ་ཡོད་དེ་ང་ཚོ་བཟོད་བསྲན་བྱེད་ཡས་དེ་གལ་ཆེན་པོ་རེད་གསུངས་རེད། དེ་བས་སེམས་ཁྱོད་བརྟན་པར་མནོས་གསུངས་ཡས་དེ་སྡུག་བསྔལ་དང་ལེན་གྱི་བཟོད་པ་འདི་ལ་ཁྱེད་རང་བློས་མ་བཏང་ཨ་གསུངས་རེད། རེད་བ། སྡུག་བསྔལ་མང་པོ་འདུག་བསམ་ནས་ཨ་ནི་སྡུག་བསྔལ་དང་དུ་མི་ལེན་པ་བྱས། རེད་བ། འདི་འདྲས་མ་བྱེད་ཨ་གསུངས་རེད། སྡུག་བསྔལ་དང་དུ་མི་ལེན་ན་ཁྱེད་རང་ག་དུས་ཡིན་ན་སྡུག་བསྔལ་གྱི་སྡུག་བསྔལ་མྱོང་བསྡད་ཀྱི་རེད། ག་དུས་ཡིན་ན་འཁོར་བ་ནང་ལ་བསྡད་ཀྱི་རེད་མ་གཏོགས་འཁོར་བ་ལས་ཐར་པའི་དུས་ཁྱོན་ནས་ཡོད་མ་རེད་གསུངས་རེད། དེ་རེད། སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོས་འཛིན་བྱེད། སྡུག་བསྔལ་དེ་ལ་ཨ་ནི་ཐར་ཡས་ཀྱི་ཐབས་ཤེས་བྱེད། རེད་བ། དཀའ་ངལ་ཕྲན་བུ་ཕྲན་བུ་འཕྲད་ཡོང་དུས་ལམ་སང་ཁོ་རང་ཅིག་ཁ་གཏད་བཅག་ཡ་དང་དེ་འདྲའི་ཁྱོན་ནས་མ་བྱེད་ཨ་གསུངས་རེད། སེམས་དེ་ཉིད་བརྟན་པོ་བྱས་ནས་བསྡད་ཤོག་ཨ་གསུངས་རེད། མཁྱེན་སོང་ཡ། དེ་བས་སེམས་ཁྱོད་བརྟན་པར་མནོས་གསུངས་པ་རེད། དེ་བས་དེ་འདྲའི་སོང་དང་སེམས་ཁྱོད་བརྟན་པར་མནོས་གསུངས་རེད། འོ་དེ་རེད། ད་སྡུག་བསྔལ་དང་དུ་ལེན་སྟངས་གཙོ་བོ་དེ་བཟོད་པ་དེ་ལ་གསུམ་ཡོད་རེད། མཁྱེན་སོང་ཡ། སྡུག་བསྔལ་དང་ལེན་གྱི་བཟོད་པ་ཡོད་པ། རྣམ་པ་ཚོ་ཐེངས་མང་པོ་ཞུས་ཚར་རེད། སྡུག་བསྔལ་དང་དུ་དཀའ་ངལ་དང་དུ་བླང་ཐུབ་པས། རེད་བ། མགོ་ཅིག་ན་གི་འདུག་ན། ཧོ་ང་མགོ་ན་གི་འདུག་ཧོ་དེ་འདྲས་མིན་པ་བྱས། མགོ་ན་ཡས་ཀྱི་གནས་སྟངས་ག་བ་སླེབས་འདུག་ཉི་མ་དཀྱིལ་ལ་འགྲོ་ནི་རེད་འདུག་ཨེ། ཆུ་མ་འདང་ནི་རེད་འདུག་ཨེ། གྲོད་ཁོག་ལྟོགས་ནི་རེད་འདུག་ཨེ། སྐད་ཆ་མང་པོ་བཤད་ནི་རེད་འདུག་ཨེ། ལས་ཀ་མང་དྲགས་ནི་རེད་འདུག་ཨེ། རྒྱུ་དེ་རྩད་གཅོད་བྱེད་གསུངས་རེད། རེད་བ། རྒྱུ་དེ་རྩད་གཅོད་བྱེད་ཐུབ་པ་ཡིན་པ་ཡིན་ན། ཨ་ལས་འདི་འདྲས་རེད་འདུག་བ། སང་ཉིན་ནས་ང་ད་ཅིག་ཉི་མ་དཀྱིལ་ལ་མང་པོ་གལ་སྲིད་ད་ཉི་མ་དཀྱིལ་ལ་མང་པོ་འགྲོ་ནས་མགོ་མང་པོ་ན་གི་ཡོད་པ་ཡིན་ན། སང་ཉིན་ནས་ང་ད་མགོ་མ་ག་རེ་ཟ་ཉི་མ་དཀྱིལ་ལ་འགྲོ་གི་མེད་ད་ལ་ཡིན་ན་ཡང་ཉི་མ་དཀྱིལ་ལ་འདྲེ་དེ་ཏག་ཏག་བཀག་ཐུབ་ཀྱི་འདུག་བ། རེད་བ། ད་ཞག་རྩི་མང་པོ་ཟ་ནས་མཁྲིས་པ་འཕེལ་གྱི་འདུག་ན་སྨན་པ་གིས་ད་ཁྱེད་རང་ཞག་རྩི་མ་ཟ་ལབ་ཡོང་དུས་ག་རེ་བྱེད་ཀྱི་རེད། ཨ་ནི་ཞག་རྩི་མ་ཟ་བ་ལས་ཐག་རིང་དུ་བསྡད་ཡོང་དུས་ཨ་ནི་མཁྲིས་པ་ན་ཡ་དེ་ཉུང་དུ་འགྲོ་གི་རེད་བ། རེད་བ། འོ་དེ་ཡོད་དུས་སྡུག་བསྔལ་དེ་སྡུག་བསྔལ་ཡིན་པ་ངོས་འཛིན་བྱེད་ཐུབ་པ་ཡིན་པ་ཡིན་ན་ཨ་ནི་སྡུག་བསྔལ་དང་དུ་ལེན་ཐུབ་ཀྱི་རེད་གསུངས་པ་རེད། ད་སྡུག་བསྔལ་དང་དུ་ལེན་ཐུབ་པ་ཡིན་ན་སྡུག་བསྔལ་དང་ལེན་བྱེད་སྟངས་དེ། ཕྱི་རོལ་པ་གི་སྡུག་བསྔལ་དང་ལེན་བྱེད་སྟངས་དེ་འདི་འདྲས་མ་རེད་གསུངས་རེད། ད་ལྟ་ང་ཚོ་ཚང་མ་ད་སོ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 ་ཤག་ནང་ལ་བཞུགས། ཁ་ཤས་ཀ་ལི་ཧྥོར་ནི་ཡ་བྱས། ཁ་ཤས་ད་ས་ཐག་རིང་པོ་ནས། ཁ་ཤས་ནས་ཁ་ཤས་མི་ནི་སོ་ཊ་ནས་ཡོད་རེད། ཨ་མ་ལགས་དེ་རིང་ཡོད་ན་མེད་ན། ད་གང་ལྟར་ཡང་ང་ཚོ་ས་གནས་ག་བ་བཞུགས་ཡོད་པ་ཡིན་ན་རེད་བ། ང་རང་ཚོ་མཉམ་དུ་ཅིག་འཛོམས། ཁ་ཤས་ཉི་མ་ཉིན་གང་ཕྱག་ལས་གནང་གཉིད་ཕོག་བསྡད་ཡོད་རེད། ཁ་ཤས་རྒྱབ་ན་བསྡད་ཡོད་རེད། རེད་བ། ཁ་ཤས་རྐང་པ་ན་བསྡད་ཡོད་རེད། ད་ཡིན་ན་ཡང་ཨོ་ད་ངའི་རྒྱབ་ན་བ་དང་གཉིད་ཕོག་པ་དང་མགོ་ན་བ་ཚང་མ་ཨ་ཙི་ད་སྡུག་བསྔལ་ངའི་སྡིག་པ་དག་སོང་ཟེར་ནས་བསམ་བློ་ཞིག་བཏང་ཐུབ་པ་ཡིན་པ་ཡིན་ན་དེ་སྡུག་བསྔལ་དང་དུ་ལེན་པ་རེད། མཁྱེན་སོང་ཡ། སྡུག་བསྔལ་དང་ལེན་བྱེད། དེ་འདྲས་མིན་པ་བྱས། སོ་སོ་གི་གཟུགས་པོ་ལ་སོ་སོ་གིས་གཞུ། ཨ་ནི་ག་རེ་ཟ། ཁ་ཤས་ཀྱིས་འདི་བྱེད་ཀྱི་རེད། མེ་སྒང་ལ་མཆོད་མེ་དེ་འདྲས་ཡོད་རེད། མེ་སྒང་ལ་མཆོམ། ཨ་ནི་མདའ་ཟུར་གསུམ་ཏིར་སུལ་དེ་འདྲས་འདུག་ཨ། ཏིར་སུལ་ལབ་མཁན་ཅིག་འདུག་ཨ། ཏིར་སུལ་དེ་འདྲས་ལ་མཆོམ་ནི། ཨ་ནི་ཏིར་སུལ་གྱི་རྩེ་གསུམ་ཡོད་རྒྱུ་དེ་འདྲས་ཡོད་རེད་བ། དཀྱིལ་མ་དེ་རྩེ་རིང་པོ། ཨ་ནི་གཡས་གཡོན་དེ་ཐུང་ང་། འདི་སྒང་ལ་མཆོམ་ནི་ལག་པ་གཡས་གཡོན་གཉིས་པོ་དེ་རྩེ་གཉིས་ལ་ཁེལ་བ་བྱས། ཨ་ནི་རྩེ་གསུམ་པོ་དེ་ཡང་དེ་ནས་མར་འཛུལ་ནས་དེ་སླེབས་པ་ཡིན་པ་ཡིན་ན་ད་ཐར་པ་ཐོབ་སོང་ཟེར་ནས་དེ་འདྲའི་གསུང་མཁན་དེ་འདྲ་ཡོད་རེད། ཕྱི་རོལ་པ་ནང་ལོགས་ལ། རེད་བ། རྣམ་པ་ཚོ་ཡུ་ཊུབ་དེ་འདྲའི་ལ་ཡང་ཕལ་ཆེར་མཇལ་ཡོད་རེད། ངོ་དེབ་ཕེ་སི་བུག་དེ་འདྲའི་ལ་སླེབས་ཀྱི་འདུག་བ། ཨ་མ་དེ་ནས་ཕར་གྲི་བཙུགས་དེ་སྟོན་པ་བྱས་ནས་འགྲོ་མཁན་དེ་འདྲ་འདུག་བ། འདི་ཕལ་ཆེར་ཝེ་ཏི་ནམ་དང་དེ་འདྲའི་ཐའི་ལེན་དེ་འདྲའི་ལ་ཡོད་ས་རེད་བས། སིང་ག་པུར་དེ་འདྲའི་ལ་ཡོད་འདུག་རེད་བ། འདི་ནས་གྲི་བཙུགས་དེ་ནས་བཏོན། རེད་བ། ཨ་ནི་དེ་ནས་མར་ཁབ་གང་བྱུང་མང་བྱུང་བཙུགས་ནས་འདི་འདྲའི་ད་འདི་ཐར་པ་ཐོབ་ཀྱི་རེད་ཟེར་ནས་འདི་འདྲའི་ཞིག་གི་ད་ལམ་ཁ་འདི་འདྲའི་ཞིག་འདུག་བ། ནང་པ་སངས་རྒྱས་པའི་སོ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 ་ལ་འཚེ་བ་བྱས་ནས་སོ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 ་ལ་མར་སྡུག་པོ་བཏང་ནས་འདི་ཐར་པ་ཐོབ་ཀྱི་མ་རེད་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་འདི་ལམ་ལོག་པ་རེད་གསུངས་རེད། མཁྱེན་སོང་ངས། འོ་འདི་འདྲའི་དེ་ལ་ང་ཚོ་དང་དུ་ལེན་གྱི་ཡོད་མ་རེད་གསུངས་རེད། རེད་བ། མེ་ལ་མཆོད་མེ་དང་། ཆུ་ཚ་པོ་ལ་མཆོད་མེ་དང་། རེད་བ། སོ་སོ་གི་གཟུགས་པོ་ལ་སོ་སོ་གི་ཁྲག་བཏོན་ནས་གཞུ་ཡས་འདི་འདྲ་ཡོད་རེད། འདི་སྡུག་བསྔལ་དང་ལེན་བྱེད་པ་མ་རེད། རང་གིས་རང་ཨ་ནི་སྡུག་པོ་བཏང་པ་རེད་མ་གཏོགས་སྡུག་བསྔལ་དང་དུ་ལེན་པ་མ་རེད་གསུངས་རེད། འོ་འདི་གི་དོན་དག་ལ་ད་སྡུག་བསྔལ་དང་ལེན་བྱེད་སྟངས་འདི་ཕྱི་རོལ་པ་གི་བ་འདི་ལ་ཤོ་ལོ་ཀ་13་ནང་ལ་གཟིགས་དང་དེ། དཀའ་བཟློག་དེ་དང་དཀར་ནག་པ། བསྲེག་དང་བཅད་སོགས་ཚོར་བ་ནི། དོན་མེད་དེ་འདུག་བ། དོན་མེད་བཟོད་ཆེ་གསུང་ཡས་འདི། འོ་འདི་རེད་ད། དོན་དག་རྡོག་རྡོག་མཁྱེན་སོང་ངས། དཀའ་བཟློག་དེ་དང་དཀར་ནག་པ། དཀའ་བཟློག་ལ་ནི་ད་ལྷ་དབང་ཕྱུག་གིས་དཀའ་ཐུབ་སྤྱད་པའི་སྐབས་ལ་ལྷ་དབང་ཕྱུག་གིས་ད་དཀའ་ཐུབ་བྱེད་པོ་སྤྱད་ནས་ད་ཐར་པ་ཐོབ་སོང་ལབ་ཀྱི་ཡོད་རེད་བ། ལྷ་དབང་ཕྱུག་ཨ་ནི་ད་ལྷ་དབང་ཕྱུག་དཀའ་ཐུབ་བྱེད་པོ་སྤྱད་པའི་སྐབས་ལ་མེ་ལ་མཆོད་མེ་དང་རེད་བ། ཨ་ནི་སྨྲེ་སྔགས་བཏོན་པ་དང་ཆུ་ཚ་པོ་ལ་མཆོད་མེ་དང་སོ་སོའི་གཟུགས་པོ་ལ་སོ་སོའི་གཞུ་ཡས་དང་རེད་བ། ཨ་ནི་མདུང་རྩེ་གསུམ་པ་དེ་སོ་སོའི་གཟུགས་པོ་ལ་མར་ཟུག་བྱས་དེ་འདྲས་བྱས་པའི་སྐབས་ལ་འདི་གིས་ད་དཀའ་ངལ་འདོན་ཡས་དོན་དག་ལ་ཨ་ནི་ལྷ་དེ་ཚོ་གིས་ལྷ་མོ་ཨུ་མ་ལབ་མཁན་རེད་བ། ཨ་ནི་བུ་མོ་སྙིང་རྗེ་པོ་འདི་ལ་སྤྲུལ་ནས་ཨ་ནི་མདུན་ལ་བཏང་པ་རེད་གསུང་གི་ཡོད་རེད་བ། དེ་མེད་ན་ཕར་ཕྱོགས་དེ་མྱང་བསྡད་ཀྱི་ཡོད་རེད་བ། ཧ་མ་གོ་བ་བྱས་ནས། འོ་འདི་འདྲས་བྱས་ནས་ད་སྡིག་པ་དག་གི་རེད་གསུང་གི་ཡོད་རེད། འོ་འདི་འདྲས་རྩ་བ་ཉིད་ནས་ཡོད་མ་རེད། དེ་བསྲེག་པ་ལབ་མཁན་དེ་མེ་སྲེག་བཏང་པ་རེད་བ། སོ་སོའི་གཟུགས་པོ་སོ་སོའི་མེ་སྲེག་བཏང་པ། ངོ་དེབ་ནང་ལ་འདི་འདྲས་ཡུ་ཊུབ་ནང་ལ་འདི་འདྲས་འདུག་ཧིན་དུ་འདི་འདྲས་འདི་འདྲས་བྱེད་ཀྱི་འདུག་བ། འོ་ཚང་མ་མེ་བཙའ་ཡོད་པ་བྱས་འདི་སྒང་ལ་གོམ་པ་རྒྱབ་བཅུག་གི་འདུག་བ། འོ་འདི་སྡིག་པ་དག་གི་རེད་གསུངས་རེད། ག་བ་ག་བ། སྡིག་པ་རྩ་བ་ཉིད་ནས་དག་གི་མ་རེད། གང་ཤེས་རབ་བེད་སྤྱོད་བཏང་ཐུབ་ཀྱི་ཡོད་མ་རེད་བ། རེད་བ། སྡིག་པ་དག་ཡས་ལ་ཤེས་རབ་བེད་སྤྱོད་བཏང་བ་རེད། ངས་འདི་འདྲས་ཅིག་བྱས་པ་འདི་སེམས་ཅན་ཐམས་ཅད་ཀྱི་དོན་དུ་ཡིན་བསམ་པའི་ཐོག་ནས། ད་འདི་བྱས་པ་ཡིན་ན་ད་ཁྲ་ལ་ཁྲུམ་པའི་ཡིན་གྱི་རེད། ཁོ་ཚོའི་བསམ་བློ་དེ་འདི་འདྲས་ཡོད་མ་རེད། སེམས་ཅན་ཐམས་ཅད་ལ་ངས་ད་ག་བ་ག་བ་སངས་རྒྱས་ཀྱི་གོ་འཕང་ལ་ངས་ད་ཐོབ་པའི་ཁོ་ཚོ་བློ་ལ་ཁོ་རང་ཤོང་གི་ཡོད་མ་རེད། རེད་བ། ཐར་པ་ལ་ངས་འདི་ད་རྩ་བ་ཉིད་ནས་ཁོ་རང་ཚོ་གི་ད་ལྟ་ཡི་གེ་བསམ་གཏན་ག་རེ་ཟ་གཟུགས་མེད་ཀྱི་ཐ་མ་སྲིད་རྩེ་ཐོབ་སོང་ན་ཐར་པ་ཐོབ་སོང་ལབ་དགོས་པ་རེད། ང་ཚོ་ད་སྲིད་རྩེ་ཚང་མ་འཁོར་བ་རེད། མཁྱེན་སོང་ངས། དེ་ལུས་ལ་བསྲེགས་པ་ལོས་ཀ་དོ་དེ་དང་དཀར་ནག་པ། དཀར་ནག་པ་གསུང་ཡས་འདི་ང་ཚོ་ཡི་གེ་ཀར་ནཱ་ཊ་ཀ་ལབ་ཀྱི་རེད། ཀར་ནཱ་ཊ་ཀ་ད་ལྷོ་ཕྱོགས་ནས་ཕེབས་མཁན་མང་ཆེ་བ་ཧ་གོ་གི་རེད། དཀར་ནག་པ་གསུང་ཡས་འདི་ཀར་ནཱ་ཊ་ཀ་ལུང་པ་དེ་ལ་ལྷོ་ཕྱོགས་ཀྱི་ཀར་ནཱ་ཊ་ཀ་ལུང་པ་དེ་ལ་དཀར་ནག་པ། འོ་འདི་ཀར་ནཱ་ཊ་ཀ་ལུང་པ་ལ་ཡོད་རེད། སོ་སོ་གཟུགས་པོ་འདི་ད་ཕྱག་ཁ་འདི་སྟོད་ར་ང་བྱས། ཨ་ནི་ཨེ་འདྲས་ཨེ་འདྲས་ཞུ་ནས་ཁྲག་ཞེ་པོ་བཏོན་གི་རེད། རེད་བ། ཨ་ནི་མཆོང་གི་རེད། མེ་ལ་མཆོང་གི་རེད། འདི་ང་རང་དངོས་སུ་མཐོང་པ་རེད། རེད་བ། འོ་འདི་འདྲས་ཀྱི་ལུང་པ་འདི་ལ་གསུངས་རེད་དེ། ཀ་དོ་དེ་དང་དཀར་ནག་པ། དཀར་ནག་པ་གསུང་ཡས་དེ་ལྷོ་ཕྱོགས་ཀར་ནཱ་ཊ་ཀ་ལ་གསུང་གི་འདུག་བ། ཨ་ནི་བསྲེགས་དང་ལབ་ཡས་དེ་བསྲེགས་ལབ་མཁན་དེ་གཟུགས་པོ་མེ་ལ་སྲེག་པ། མེ་ལ་མཆོང་པ། ཨ་ནི་གཟུགས་པོ་ག་རེ་ཟ་སོ་སོ་གི་ད་མཛུ་གུ་བཅད་པ་དང་ད་ལྷ་དབང་ཕྱུག་ལ་ཕུལ་གྱི་ཡིན་ལབ་ཡས་དེ་ག་ནེ་ཤ་ན་ཕུལ་གྱི་ཡིན་དེ་ང་ཚོ་དམར་མཆོད་བྱེད་ཡས་དེ་འདྲས་འདུག་བ། ཅེས་སོགས་ཚོར་བ་ནི་དེ་འདྲས་ཀྱི་དཀའ་ངལ་བྱུང་སོང་ན། དེ་འདྲས་བྱས་པའི་གི་ཚོར་བ་དེ་ཨོ་ད་ང་ཐར་པ་ཐོབ་སོང་ཟེར་ནས་ད་རྨོངས་དད་སྐྱེ་གི་ཡོད་རེད་ཁོ་རང་ཚོ་ལ། ཨོ་འདི་རིགས་ཚང་མ་ག་རེ་ཟེར་ན་དོན་མེད་རེད་གསུངས་རེད་དེ། སོ་སོ་གི་གཟུགས་པོ་ལ་འདི་འདྲས་བྱས་པ་དེ་དོན་དག་ཁྱོན་ནས་ཡོད་མ་རེད། ཁྱེད་རང་བཟོད་པ་ཁྱེད་རང་སོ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 ་གི་འདི་བྱས་པ་དེ་བཟོད་པ་ཅིག་བཟོད་པ་གོ་ལོག་རེད་གསུངས་རེད། བཟོད་པ་གོ་ལོག་ལབ་ནས་མཁྱེན་གྱི་རེད་བ་རྣམ་པ་ཚོ། རེད་བ། སོ་སོ་གི་ཐུབ་ས་དེ་ལ་ཁ་གཏད་བཅག་མ་ཐུབ་ས་དེ་ལ་སྒང་ནས་བྱེད་ར་ནི་མ་ཁོ་དོ་དོ་མགོ་སྒུར་ནི་བསྡད་ཅིག་འདུག་བ། འདི་བཟོད་པ་ངོ་མ་མ་རེད། བཟོད་པ་གོ་ལོག་རེད། བཟོད་པ་ངོ་མ་དེ་ག་རེ་ཟེར་ན་ཤེས་རབ་ཀྱི་བེད་སྤྱོད་བཏང་ནས་ཁོ་ང་ལ་བཀའ་བཀྱོན་བཏང་གི་འདུག་ཁོ་ང་ལ་བཀའ་བཀྱོན་བཏང་ནས་ང་ཤི་གི་རེད་པས། རེད་བ། ཁོ་ང་ལ་བཀའ་བཀྱོན་བཏང་ནས་ང་དམྱལ་བ་ནང་ལ་འགྲོ་གི་རེད་པས། ཁོ་ཡིས་ང་ལ་བཀའ་བཀྱོན་བཏང་ནས་ངའི་ནང་མི་དེ་ཚོ་མེད་པ་ཆགས་ཀྱི་རེད་པས། ཨོ་དེ་འདྲས་ཅིག་གི་ཤེས་རབ་ཀྱི་ག་ལབ་དགོས་རེད་ད་རྣམ་དཔྱོད་ཀྱི་བེད་སྤྱོད་བཏང་ཐུབ་པ་ཡིན་པ་ཡིན་ན་ཨ་ནི་གཞི་ནས་ཨོ་འདི་ང་ལ་གལ་ཆེ་ཐུབ་ཀྱི་མ་རེད། གནས་སྐབས་གནས་སྐབས་འཕྲལ་གྱི་འཕྲལ་གྱི་དཀའ་ངལ་འདི་འདྲ་སླེབས་ཀྱི་རེད་མ་གཏོགས་ང་རྩ་མེད་རྩ་བ་ཉིད་ནས་བཟོད་ཐུབ་ཀྱི་མ་རེད། འདི་ལ་ང་ཁ་བཙུམ་བསྡད་ན་ཡག་གི་རེད་ཟེར་ནས་བསམ་བློ་འདི་བཏང་པའི་གི་བཟོད་པ་འདི་བཟོད་པ་ངོ་མ་འདི་ཆགས་བསྡད་ཡོད་རེད། རྒྱུ་མཚན་ཁྱོན་ནས་མེད་པ་མི་གཅིག་གིས་ད་ག་ཐར་པ་ཐོབ་པའི་ལབ་རེད་བ། འདི་བྱས་པ་ཡིན་ན་ཐར་པ་ག་རེ་ཟ་བཟོད་པ་གོ་ལོག་རེད་གསུངས་རེད་དེ། དོན་མེད་བཟོད་བྱས་གསུང་ཡས་འདི་དེ་འདྲའི་བཟོད་པ་བྱས་པ་འདི་དོན་དག་ཁྱོན་ནས་ཡོད་མ་རེད་གསུངས་རེད། དོན་མེད་བཟོད་བྱས་ཐར་པ་ཡི་དོན་དུ་དེ། ཐར་པ་ཡི་དོན་དུ་གསུང་ཡས་ཅིག་འདུག་བ། ཐར་པ་ཡི་གསུང་ཡས་འདི་ད་བཟོད་པ་ངོ་མ་སྡུག་བསྔལ་དང་ལེན་གྱི་བཟོད་པ་ངོ་མ་འདི་ག་འདྲ་རེད་ལབ་ན། སེམས་ཅན་ཐམས་ཅད་ཀྱི་དོན་དུ་གཏན་གྱི་བདེ་བ། ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅིག་དེའི་ཕྱིར་དུ་ད་ངས་ཨ་ནི་སོ་སོ་གི་ལུས་ངག་ཡིད་གསུམ་ག་རེ་བྱས་པ་ཡིན་ན་སེམས་ཅན་གྱི་དོན་དུ་བཏང་གི་ཡིན་ལབ་ངས་བསམ་བློ་འདི་སྐྱེ་ཐུབ་པ་ཡིན་པ་ཡིན་ན་དཀའ་ངལ་ག་རེ་བྱུང་པ་ཡིན་ན་ང་རང་དང་དུ་ལེན་གྱི་ཡིན། དེ་འདྲའི་ཅིག་གི་བསམ་བློ་ཡོད་པ་ཡིན་ན་ནི། ད་བཟོད་པ་ངོ་མ་དེ་འདི་རེད་མ་གཏོགས་འོ་འདི་ང་དང་དུ་ལེན་ཐུབ་པ་ཡིན་ན་རྩེ་གྲ་འདི་རེད་གསུངས་རེད། མཁྱེན་སོང་ངས། འདི་དང་དུ་ལེན་མ་ལེན་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་བྱབ་ཆུང་བ་ཞུ་གི་རེད་གསུངས་རེད་དེ། དོན་དུ་བདག་གོ་ཅི་ཕྱིར་སྡར་གསུངས་ཡས་རེད། ཅི་ཕྱིར་སྡར་ལབ་ཡས་དེ་བྱབ་ཆུང་བ་རེད་གསུངས་རེད། ངོ་མ་ལེན་དགོས་ཡས་དེ་སེམས་ཅན་ཐམས་ཅད་ཀྱི་དོན་དུ་ད་ནི་གཏན་གྱི་བདེ་བ་སངས་རྒྱས་ཀྱི་གོ་འཕང་ཐོབ་པའི་གི་ཕྱིར་དུ་ངས་ལུས་ངག་ཡིད་གསུམ་འདི་ད་སེམས་ཅན་གྱི་དོན་དུ་བཏང་གི་ཡིན་ལབ་མཁན་འདི་ཁྱེད་རང་སྙིང་སྟོབས་སྐྱེད་ད་ཟེར་ནས་འདི་ངོ་མ་འདི་རེད་གསུངས་རེད། འདི་མ་བྱས་པ་བྱས་གཞན་དག་འདི་བྱས་བསྡད་པ་ཡིན་པ་ཡིན་ན་ཁྱེད་རང་ནི་བྱབ་ཆུང་བ་རེད། སྡར་མ་ལབ་མཁན་དེ་བྱབ་ཆུང་བ་ཡི་སྐད་ཆ་རེད་བ། ཁྱེད་རང་བྱབ་ཆུང་བ་ཞེ་པོ་རེད་ལབ་ཡས་ཅིག་མི་འདུག་ཨོ་འདི་འདྲས་ཅིག་གསུང་དགོས་པ་རེད། རྣམ་པ་ཚོ་མཁྱེན་སོང་ད། སྡུག་བསྔལ་དང་དུ་ལེན་སྟངས་འདི་སེམས་ཅན་ཐམས་ཅད་ཀྱི་དོན་དུ་ངས་དཀའ་ལས་རྒྱག་གི་ཡིན་ལ། སེམས་ཅན་གྱི་དོན་ཐམས་ཅད་ཀྱི་དོན་དུ་ངས་ད་ག་རེ་ཐུབ་པ་ཡིན་ན་སྲོག་ལ་བབ་པ་ཡིན་པ་ཡིན་ན་ངས་བྱེད་ཀྱི་ཡིན་ལ་བསམ་བློ་དེ་ཡོད་པའི་ཐོག་ནས་ཨ་ནི་ལུས་ངག་ཡིད་གསུམ་ལ་དཀའ་བ་སྤྱད་ན་ད། འདི་ད་སྡུག་བསྔལ་དང་དུ་ངོ་མ་ལེན་པ་རེད། དེ་འདྲས་མིན་པ་བྱས་ཐར་པ་གི་འགྲོ་སྟངས་ཧ་མ་གོ། སྐྱེ་བ་ཕྱི་མ་ཧ་མ་གོ། སྐྱེ་བ་སྔ་མ་གི་དོན་དག་ཁྱོན་ནས་ཧ་མ་གོ་བ་དེ་གིས་གཟུགས་པོ་ལ་མེ་སྲེག་བཏང་ཡ་དང་ཨ་ནི་ཆུ་ལ་མཆོང་ཡ་དང་དེ་འདྲས་བྱས་པ་ཡིན་པ་ཡིན་ན་ཨ་ནི་འདི་ད་བཟོད་པ་སྡུག་བསྔལ་དང་ལེན་གྱི་བཟོད་པ་མ་རེད་གསུངས་རེད། འགྲིག་སོང་ངས། ཀ་ དཀའ་སྡུག་དེ་དང་དཀའ་རྣམ་པ། བསྲེགས་དང་བཅད་སོགས་ཚོར་བ་ནི། རེད་བ། བསྲེགས་དང་བཅད་སོགས་ཚོར་བ་ནི། དོན་མེད་བཟོད་བྱེད་ཐར་པ་ཡི། དོན་དུ་བདག་གོ་ཅི་ཕྱིར་སྡར་གསུངས་རེད། འོ་དེ་རེད། ད་ཅི་ཕྱིར་སྡར། ད་སྡུག་བསྔལ་དང་ལེན་གྱི་ད་སྡུག་བསྔལ་དང་དུ་ལེན་དགོས་ཀྱི་ཡོད་པ་ཡིན་ན། སྡུག་བསྔལ་ག་འདྲས་དང་དུ་ལེན་དགོས་རེད་ལབ་ཡས་ཞིག་འདུག་བ། འདི་གི་སྡོམ་དེ་ལ་དེ། གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན་གསུང་ཡས་སྡོམ་འདི་ཆགས་དགོས་རེད། རེད་བ། གོམས་ནས་ལས་སླར་སླར་མ་འགྲོ་བའི་ཨ་ནི་དངོས་པོ་ཁྱོན་ནས་མེད་གསུངས་རེད། འདུས་བྱས་ཀྱི་ཆོས་ཁྱོན་ནས་ཡོད་མ་རེད་གསུངས་རེད། འདི་རེད་ད། ཚིག་ཏིག་ཙི་སྐད་གྲགས་ཆེན་པོ་རེད། གོམས་ན་སླ་བར་མི་འགྱུར་བའི་གསུང་ཡས་དེ། གོམས་གཤིས་ག་ལ་བར་དུ་ཆུང་ཆུང་ནས་གོམས་གོམས་གོམས་འགྲོ་ནས་ལས་སླར་སླར་མ་འགྲོ་མཁན་ཨ་ནི་ཆོས་ཁྱོན་ནས་ཡོད་མ་རེད་གསུངས་རེད། རྣམ་པ་མཁྱེན་སོང་ངས། གོམས་ན་སླ་བར་མི་དངོས་དེ་གང་ཡང་ཡོད་མ་ཡིན། དཔེར་ན། རེད་བ། དཔེར་ན་ང་ཚོ་མི་གཅིག་གིས་ཨེ་འདྲས་ཡོང་གི་རེད་བ། མི་གཅིག་གིས་རྐུ་མ་ལབ་ཡོང་དུས། ད་ང་ཚོ་བཟོད་པ་སྒོམ་ཐུབ་ཀྱི་འདུག་མི་འདུག་བསམ་བློ་བཏང་ཡ་རེད། རེད་བ། རྐུ་མ་ལབ་ཡོང་དུས། ངོ་མ་བྱས་པ་ཡིན་ན་ལག་ལེན་37མ་ནང་ལ་ཡོད་རེད། རེད་བ། འགྲེལ་བཤད་རྒྱག་ཡོང་དུས། ད་ཚིག་གཉིས་ལ་བསམ་བློ་བཏང་ཡ་རེད་ད། རྐུ་མ་ལབ་ཡོང་དུས། རྐུ་མ་ཁྱོད་ཀྱིས་ཇག་པ་ཟེར། ང་ཚོ་ཚུར་རྐུ་མ་ལབ་མཁན་ཚིག་གཉིས་མ་གཏོགས་ལབ་ཀྱི་ཡོད་མ་རེད། ར་ཀ་བཏགས་རྐ་ཀ་ཞབས་ཀྱུ་ཀུ་མ་གཉིས་མ་གཏོགས་ཡོད་མ་རེད། ཕར་ག་ཚོད་ལ་རྐུ་མ་ཇག་པ་ངོ་ཚ་ཡ་མི་རྒྱུ་སྐད་ལབ། ཕར་ག་ཚོད་ལབ་ཀྱི་འདུག་ཕལ་ཆེར་ཚིག་བརྒྱད་དགུ་བེད་སྤྱོད་བཏང་ས་རེད་ད། འདི་ག་སེ་ངར་པོ་ཡོད་རེད་ང་ཚོ་ལ། ཕ་ཡུལ་ནས་ཚུར་ཆེ་ལ་སྤྲང་པོ་སྐད་ལ་སྤྲང་པོ་ཁྱོད་རེ་སྐད་ངོ་ཚ་ཡ་མི་སྐྱོ་ག་བ་ག་ས་སློང་བསྡད་སློང་གང་ཤེས་ཀྱི་རེད་ད། ད་ང་ཚོ་ར་ཀ་བཏགས་རྐ་ཀ་ཞབས་ཀྱུ་ཀུ་མ་ལབ་ཡའི་ཚིག་འདི་ཡས་ཁྱི་ཐུག་གོ་མ་རེད། རེད་བ། ས་པ་བཏགས་སྤ་སྤ་ར་བཏགས་སྤྲ་ང་སྤྲང་པ་ན་རོ་སྤོ་སྤྲང་པོ་ལབ་ཡའི་ཚིག་འདི་ཡས་ཁྱི་ཐུག་གོ་མ་རེད་ད། ད་འདི་ཁྱི་མ་ཐུབ་པ་ཡིན་ན་ད། ཨ་ནི་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དང་དུ་ལེན་མཁན་ལ་སྐད་ཆ་དེ་ད་གད་མོ་ཤོར་ཡ་རེད་གསུངས་རེད། དེ་ཡོད་དུས་ཆུང་ཙག་ནས་རྐུ་མ་ལབ་ཡའི་ཚིག་འདི་ཁྱི་མ་ཐུབ་པ་ཡིན་པ་ཡིན་ན་ཕ་ཆོས་ཀྱི་མོར་ཚ་ཞུ་བ་ཡིན་ན་ད་ག་བ་ཁྱི་ཐུབ་རེད། རྩ་བ་ཉིད་ནས་ཁྱི་ཐུབ་མ་རེད་ད། དེ་ཡོད་དུས་ང་ཚོ་ཆུང་ཆུང་ནས་རེད་བ། ལག་ལེན་37མ་ཡི་འགྲེལ་བཤད་འདི་འདྲའི་ད་མཁས་པ་ཅིག་གིས་འགྲེལ་བཤད་རྒྱག་ཡོད་འདི་ནང་ལ་འདུག་ག་ལེ་བསམ་བློ་བཏང་ན་ར་ཀ་བཏགས་རྐ་ཀ་ཞབས་ཀྱུ་ཀུ་མ་རྐུ་མ་དེ་རེད་ཚིག་རེད་འདུག་བ་ཟེར་ནས་བསམ་བློ་བཏང་གསུངས་རེད། ལས་སླ་པོ་ད་ཡོད་མ་རེད་རེད་བ། ཉི་མ་རེ་རེ་ལ་བསམ་བློ་བཏང་དགོས་ཡོད་ས་རེད་བ། རེད་བ། ཇག་པ་ལབ་པ་ཡིན་ན་ཇ་ག་ཇག་པ་ཇག་པ་ག་ག་ཡོད་རེད་ལབ་ཡོད་ཅིག་འོ་དེ་འདྲའི་ཆུང་ཆུང་ཆུང་ནས་གོམས་གོམས་གོམས་རྗེས་མ་ཨ་ནི་རྐུ་མ་སྐད་ཞུ་དགོས་ལ་ཞུས་པ་ཡིན་ན་ཞེ་དྲག་ཞེ་དྲག་ཁོ་ཡི་ཇག་འདི་འདྲའི་ཞུ་གི་ཡིན་ལབ་རེད་ག་རེ་ཡོད་རེད་ཟེར་ནས། དེ་མེད་ན་རྐུ་མ་ལབ་ཡའི་ཚིག་འདི་ཁྱི་མ་ཐུབ་ན་རྗེས་མ་ཞུ་ཁྱོད་ཞུ་དང་དཀོན་མཆོག་གསུམ་སྙིང་ཚུར་མ་ཞུ་དགོས་ན་ཕར་ཞུ་གི་རེད་དེ་ནས། གང་ཡིན་ཟེར་རྐུ་མ་ལབ་ཡའི་ཚིག་ཁོ་ར་ཁྱི་ཐུབ་ཀྱི་ཡོད་མ་རེད་བ། དེ་ཡོད་དུས་ཆུང་ཆུང་ནས་ང་ཚོ་གོམས་འདྲིས་སྤྲད་དགོས་རེད་གསུངས་རེད། རེད་བ། མགོ་ཅིག་ན་གི་འདུག་ན་དངངས་སྐྲག་ཞེ་དྲག་མ་བྱེད། ཨ་མགོ་ད་གལ་ཡོད་མ་རེད། ང་ད་གལ་མེད་རེད་བ། ཨ་ཙི་ཡེ་ད་སྨན་ཁང་ནང་ལ་ག་ཚོད་ན་བསྡད་ཡོད་རེད། སྙིང་རྗེ་སྨན་ཟ་ན་ཡང་མ་ཕན་ག་འདྲས་འདི་འདྲས་ངའི་མགོ་ད་གལ་ཡོད་མ་རེད་ལབ་པ་ཡིན་ན་གནོད་པ་ཆུང་ཆུང་ལ་བཟོད་པ་དང་ལེན་བྱས་པ་རེད། རེད་བ། འོ་དེ་ནང་བཞིན་རྗེས་མ་གཟུགས་པོ་ན་ཡ་རྐང་པ་ན་ཡ་རྒྱབ་ན་ཡ་དགོས་རེད། ཨ་དེ་ད་གལ་ཡོད་མ་རེད། དེ་འདྲའི་ཆུང་ཆུང་ནས་གོམས་གོམས་རྗེས་མ་ན་ཚ་སྡུག་ཅག་ཕོག་པ་ཡིན་པ་ཡིན་ན་སེམས་ལ་དངངས་སྐྲག་དེ་ནས་སླེབས་ཀྱི་ཡོད་ས་མ་རེད་བ། རྣམ་པ་ཚོ་འགྲིག་སོང་ངས། དེ་ཡོད་དུས་གོམས་འདྲིས་སྤྲད་སྟངས་འདུག་བ། འོ་དེ་རེད། ད་ང་ཚོ་ཕ་ད་སྦྱིན་པ་ལ་དཔེ་ནམ་རྒྱུན་ངས་སྦྱིན་པ་ལ་དཔེ་སྦྱར་གྱི་ཡོད་རེད་བ། ནམ་རྒྱུན་ང་ཚོ་གོམས་ན་སླ་བར་མི་འགྱུར་བའི་གསུང་ཡས་དེ་ནམ་རྒྱུན་སྤྲང་པོ་དེ་ཚོ་ལ་སྒོར་མོ་གཅིག་ཀྱང་སྤྲད་མ་ཐུབ་མཁན་མི་ཞིག་ཡོད་རེད་བ། སྔོན་མ་ཡིན་ན་མི་འདི་ག་རེ་ཟ་འདི་ཉམས་ལེན་བྱེད་མཁན་དེ་ཚོ་གིས་ཁྱོན་ནས་སྤྲད་མ་ཐུབ་པ་ཡིན་ན་སོ་སོའི་ལག་པ་གཡས་པ་ལ་དངུལ་བཞག་ཕར་དེ་ཡ་ཟེར་ནས་ཕར་སྤྲད་ཀྱི་རེད་གསུང་གི་འདུག་བ། དེ་ནས་སྤྲད་ཚུར་སྤྲད་ཨེ་འདྲས་བྱས་ནས་ཕར་སྤྲད་རེས་བྱས་ནས། ཨེ་འདྲས་བྱས་ནས་གོམས་འདྲིས་སྤྲད་ཡས་དོན་དག་ལ། ཕར་ད་ལམ་སང་སྤྲད་ཐུབ་ཀྱི་མ་རེད་བ། སྔོན་མ་ཉམས་ལེན་བྱེད་མཁན་དེ་འདྲ་གནང་གི་རེད་གསུངས་རེད། ད་དེ་འདྲས་ང་རང་ཚོའི་ངོས་ནས་ཕར་ཚུར་སྦྱིན་པ་བཏང་པའི་སྐབས་ལ་དང་པོ་ཨ་ན་གིས་སྤྲད་ཐུབ་ཀྱི་འདུག་མི་འདུག་ཟེར་ནས་བསམ་བློ་བཏང་ཡ་བལ་ཡུལ་བསམ་བློ་བཏང་ཡ་ཡོད་མ་རེད་ད། དེ་ཨ་ན་གིས་བལ་ཡུལ་ལ་70 80རེད། ཨ་མ་སྒོར་མོ་70 80དང་ཧམ་པ་ཚ་ཐག་ཆོད་རེད་ཟེར་ནས་ལབ་ཀྱི་རེད་བ་ད། ལུང་པ་ད་ག་རང་གི་འགྲོ་སྟངས་འདི་ཤེས་དགོས་རེད་བ། མི་གཅིག་གིས་སློང་གི་འདུག་ན་དེ་རིང་ལམ་ཁ་ལ་སློང་ཡོད་ཟེར་ན་ཨ་ན་རྒྱ་ད་ཡིན་གཅིག་མིན་གཅིག་སྤྲད་ཀྱི་ཡིན་ཟེར་ནས་དང་པོ་ནས་ཐག་གཅོད་བྱས་པ་ཡིན་ན་ཕ་གི་ལས་དེ་ཨ་ན་རྒྱ་ད་གང་ཕངས་སེམས་མེད་པའི་ཐོག་ནས་ལམ་སང་ཏག་ས་རེ་བཏོན་ཡོང་གི་རེད་ད། ད་ཨ་ན་རྒྱས་སྤྲད་སྤྲད་སྤྲད་རྗེས་མ་དེ་སྐྱོ་པོ་འདི་འདྲ་ཐུག་སོང་ན་ཨ་ན་རྒྱ་ད་སྒོར་མོ་10ཧྲག་ཟེར་ནས་སྤྲད་ཡོང་གི་རེད་ད། གང་ཡིན་ཟེར་ཨ་ན་རྒྱས་སྤྲད་ལ་གོམས་ཚར་རེད། ཨ་ན་རྒྱ་ད་ཆུང་ཆུང་ཞེ་པོ་མཐོང་གི་རེད་དེ། གང་ཡིན་ཟེར་ན་གོམས་ཚར་རེད་ད། ད་དེ་སྐྱོ་པོ་མཐོང་སོང་ན་ཨ་ནི་འདི་ལས་སྐྱོ་བ་འདི་སྒོར་མོ་1སྤྲད་འགོ་ཚུགས་ཀྱི་རེད། རེད་བ། སྒོར་མོ་1སྤྲད་ལ་སྣང་མེད་རེད། ཨ་ན་རྒྱ་ད་སྣང་མེད་ཆགས་ཚར། ད་སྒོར་མོ་1སྤྲད་འགོ་ཚུགས་ཚར་རེད་ད། ད་སྐྱོ་པོ་ཞེ་པོ་ཡོད། ད་སྐུ་མཁྱེན་ང་ལ་ཁ་ལག་ཉོས་ནས་རེད། ད་གྲོད་ཁོག་ལྟོགས་སོང་ལབ་པ་ཡིན་ན་སྒོར་མོ་5་ཤག་ཟེར་རེ་སྤྲད་མདོག་ཁ་པོ་རེད། འདི་མེད་ན་ཁ་ལག་ཉོས་ནས་སྤྲད་ཡོང་གི་རེད་ད། དེ་ཡོད་དུས་ང་ཚོ་ཆུང་ཆུང་ནས་ག་ལེ་ག་ལེ་ག་ལེ་གོམས་ན། ཨ་ནི་རྗེས་མ་ང་ཚོ་ཨ་ནི་སྒོར་མོ་25 50་ལ་ངེས་ད་ད་ཟེར་རེ་སྤྲད་ཐུབ་པ་རེད། གོམས་ཡས་ཞིག་འདུག་ཁོ་ལ། སེར་སྣ་བྱེད་བསྡད་པ་ན་སེར་སྣ་རང་རེད། སེར་སྣ་ནི་སེར་སྣ་རང་རེད། ཨ་ན་ཞྭ་གོ་ཞིག་བཏང་མ་ཕོད། རེད་བ། ཨ་ནི་གལ་སྲིད་སྤྲད་པའི་དབང་དུ་བཏང་ན་ལག་པ་འདར་སིག་རྒྱག་གི་རེད་ད། རེད་བ། ལག་པ་འདར་སིག་རྒྱག་མཁན་དེ་འདྲ་ཡོད་རེད། རེད་བ། གོམས་འདྲིས་ཡོད་མ་རེད་བ། ནམ་རྒྱུན་སྤྲད་མཁན་ཡོད་པ་ཡིན་ན་ཤག་ཟེར་རེ་བསྟན་ཡོང་གི་རེད་ད། རེད་བ། བི་ལི་ནེར་ནང་བཞིན། རེད་བ། གོམས་འདྲིས་ཁྱོན་ནས་མེད་ན་བི་ལི་ནེར་ཡིན་ན་ཡང་དེ་ནས་མ་དང་པོ་སྦ་ཁུག་ནང་ལ་ལག་པ་འཛུལ་གི་མ་རེད། ལག་པ་འཛུལ་ཚར་བའི་རྗེས་ལ་སྟོན་ཡ་ལ་དཔེ་ལེགས་དཔེ་དཀའ་པོ་ཡོད་རེད། རེད་བ། འོ་དེ་དེ་ང་ཚོ་གོམས་ཡས་ཡོད་གསུངས་རེད། དེ་དུས་མི་གཞན་དག་གིས་ཚིག་སྡུག་ཅག་བཤད་པ་ཡིན་པ་ཡིན་ན། ཚིག་འདི་ང་གལ་གལ་བྱེད་ཀྱི་མ་རེད། འདི་ང་རང་གི་དགེ་རྒན་རེད། ང་ལ་བཟོད་པ་སྒོམ་ཡས་ཅིག་རག་སོང་བསམ་བློ་བཏང་ཐུབ་པ་ཡིན་ན་ཆུང་ཙག་ནས་ཡར་བསགས་ཡས། ཨ་ནི་རྗེས་རྗེས་ལ་ཚིག་ཆེན་པོ་དེ་གདོང་རྒྱག་ཁོ་ར་ཞུས་པ་ཡིན་པ་ཡིན་ན་ཡང་ཞེ་དྲག་བཤད་ན་ན་ཡང་མེད་ཀྱི། གདོང་རྒྱག་ཞུས་ནས་ང་ནི་ཤི་ནི་ཤི་མ་སོང་ག་རེ་ཡོད་རེད་ཟེར་ནས་རེད་བ། དེ་མེད་ན་རྐུ་མ་ལ་ཡང་ཚིག་གཅིག་ཤི་མ་ཐུབ་ཀྱི་མི་དེ་ལ་གདོང་རྒྱག་ཞུ་ད། ཚུར་གདོང་རྒྱག་གཅིག་མ་ཞུ་གོང་ན་ཕར་གསུམ་ཞུ་ཚར་སྡུག་སྡུག་སྡུག་སྐབས་རེ་བཟའ་ཚང་དུ་རྒྱག་རེས་ཞུ་དེ་དེ་འདྲ་བྱེད་ཀྱི་འདུག་བ། རེད་བ། ཁྱོ་ག་གིས་འགྲམ་ལྕག་ཅིག་ཞུས་པ་ཡིན་ན་ཕར་འགྲམ་ལྕག་གསུམ་ཞུ་ཡས་ཅིག་མེད། རེད་བ། འོ་དེ་འདྲས་ཡོང་གི་རེད། འདི་ག་རེ་མ་གོམས་ནི་རེད་གསུངས་རེད། དེ་གོམས་ན་སླ་བར་མི་འགྱུར་བའི། དངོས་དེ་གང་ཡང་ཡོད་མ་ཡིན། གོམས་ནས་ལས་སླར་མ་འགྲོ་ངེས། དངོས་པོ་ཁྱོན་ནས་ཡོད་མ་རེད་གསུངས་རེད། ད་དེ་ལ་ཚུར་སྦྱར་ནས་གོམས་ན་སླ་བར་མི་འགྱུར་དངོས་དེ་གང་ཡང་ཡོད་མ་ཡིན་དཔེ་དེ་ལ་དེ། དེ་བས་གནོད་པ་ཆུང་གོམས་པས། རེད་བ། ཤོ་ལོ་ཀ་14་དེ་རེད་ད། དེ་བས་གནོད་པ་ཆུང་གོམས་པས། རྒྱུ་མཚན་དེ་འདྲས་སོང་ཙང་གནོད་པ་ཆུང་ཆུང་དེ་ལ་གོམས་འདྲིས་སྤྲད་གསུངས་རེད། རེད་བ། ནམ་རྒྱུན་ད་མི་གཅིག་གིས་སྡུག་ཅག་རྐྱང་རྐྱང་ལབ་བསྡད་ཀྱི་འདུག་ན་ཉི་མ་གཅིག་ལབ་ཉི་མ་གཉིས་ལབ་གསུམ་ལབ་ད་མ་མུ་ལི་རེད། ཆགས་ཡ་འདུག་བ། རེད་བ། གལ་ཡོད་མ་རེད་ལབ་ཡ་ཞིག་འདུག་བ། གནོད་པ་ཆུང་ཆུང་ལ་གོམས་འདྲིས་ཆགས་ཚར་རེད་བ། རེད་བ། ནམ་རྒྱུན་མགོ་ཞེ་པོ་ན་བསྡད་མཁན་མི་ཡིན་ན། དེ་ད་ག་དུས་ཡིན་ན་ན་བསྡད་ཀྱི་རེད་གལ་མི་འདུག་ཟེར་ནས་ལམ་སང་སྣང་མེད་ཆགས་འགྲོ་གི་རེད། ནམ་རྒྱུན་ཁྱོན་ནས་མ་ན་མཁན་མི་ན་ད་ཨ་མ་མ་ག་རེ་བྱེད་དགོས་ན་དཀོན་མཆོག་གསུམ་དེ་ད་མགོ་གས་འགྲོ་བྱེད་ཀྱི་འདུག་དཀོན་མཆོག་གསུམ་ནས་དངངས་སྐྲག་ཞེ་པོ་ཡོད་རེད། རེད་བ། དེ་ཡོད་དུས་དེ་བས་གནོད་པ་ཆུང་གོམས་པས། དེ་འདྲས་སོང་ཙང་གནོད་པ་ཆུང་ཆུང་ལ་གོམས་འདྲིས་སླེབས་པ་ཡིན་པ་ཡིན་ན། གནོད་པ་ཆེན་པོ་བཟོད་པར་བྱེད་བསྡད་འདུག་བ་དེ། ཨ་ནི་གནོད་པ་ཆེན་པོ་དེ་གིས་བཟོད་ཐུབ་ཀྱི་རེད་གསུངས་རེད། རེད་བ། གནོད་པ་ཆུང་ཆུང་ཁོ་རང་བཟོད་མ་ཐུབ་པ་ཡིན་པ་ཡིན་ན། ཨ་ནི་གནོད་པ་ཆེན་པོ་རྩ་བ་ཉིད་ནས་བཟོད་པ་སྒོམ་ཐུབ་ཀྱི་མ་རེད་གསུངས་རེད། ལམ་སང་ཕར་ཚུར་ཚིག་གཅིག་ལབ་ཡོང་དུས་ཕར་ཚིག་30་བ་ཏྲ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 ་ཐོན་འགྲོ་གི་འདུག་བ། ཡིན་ཡང་རྣམ་པ་ཚོ་ལ་ག་རེ་ཟ་སྨད་ར་བཏང་རྒྱུ་དེ་འདྲ་མ་རེད། སྐབས་རེ་ང་ཚོ་འདི་ལབ་ད་ཟེར་ནས་ལབ་ཡག་ག་ཅིག་ལབ་ན་ཁ་ནང་ནས་ཐོན་ཡ་ལ་དཔེ་དཀའ་ལས་ཡོད་རེད། རེད་བ། བྱང་ཆུབ་ཀྱི་སེམས་ལབ་ད་ལབ་དེ་བྱང་ཆུབ་འདི་དཀྱིལ་མ་དེ་བརྗེད་ཚར་རེད། མི་ཞིག་ལ་ཁ་བཏང་ཆུ་དང་རྐུ་མ་ཆག་པོ་ངོ་ཚ་ཡ་མེད་རྒྱབ་རྒྱབ་སྤང་གོ་དཀོན་མཆོག་གསུམ་ག་ཐུབ་ཡིན་ན་ཅི་ན་དབུ་ལྡེམ་གཅིག་ལབ་དེ་ཚིག་20 30་འགྲོ་བཞག་གི་རེད་ད། དེ་སུ་གཅིག་གིས་ལབ་དགོས་མི་འདུག་བ། རེད་བ། འདི་ག་རེ་ང་ཚོ་གོམས་འདྲིས་མེད་པ་བྱས་རེད། སྐྱེ་བ་སྔ་མ་ནས་སྡུག་ཅག་རྐྱང་རྐྱང་འདི་ལ་གོམས་འདྲིས་ཤུགས་ཆེན་པོ་ཡོད་པ་བྱས། ཚིག་ཡག་ག་འདི་ལ་གོམས་འདྲིས་མེད་དུས་ཨ་ནི་དཀའ་ལས་དཔེ་ཡོང་གི་འདུག་བ། དེ་ནི་ང་ཚོ་སྦྱང་ཡ་འདི་དཔེ་གལ་ཆེན་པོ་རེད། རེད་བ། སྦྱང་ནི་ཁོ་ག་ལ་གང་འཚམ་ཅིག་ལས་ཅིག་ཡོད་རེད། རེད་བ། ང་རང་ཚོ་སེམས་འདི་འདུག་བ། སེམས་ལ་ག་ཚོད་ཚོད་ཀྱི་སྦྱོང་བརྡར་སྤྲད་པ་དེ་ཙམ་གྱིས་སྦྱིན་པ་བཏང་གི་ཡོད་པ་ཡིན་ན་མི་ལ་ཕན་ཐོགས་བྱེད་ཀྱི་ཡོད་པ་ཡིན་ན་སེམས་ལ་ག་ཚོད་སྦྱོང་བརྡར་སྤྲད་ན་དེ་ག་ཙམ་གྱི་སེམས་དེ་ཡར་རྒྱས་འགྲོ་གི་འདུག་བ། ངའི་ཆོས་གྲོགས་ཁ་ཤས་ཤིག་ཡོད་རེད། སྔོན་མ་ད་སྒོར་མོ་5་སྤྲད་ལ་དཔེ་ཉོབ་གི་ཡོད་ཟེར་ནས་སྤྲད་ངོ་སྤྲད་ངོ་དེང་སང་ད་སྒོར་མོ་20་སྤྲད་ལ་དཀའ་ལས་ཁྱོན་ནས་མེད་ལབ་མཁན་དེ་འདྲ་ཡོད་རེད། འདི་བདེན་པ་བདེན་རྐྱང་རེད། རེད་བ། ཨ་ནི་ཕ་རོགས་པ་བྱེད་བསྡད་ན་ཅེ་དཔེ་བྱེད་མཁན་འདུག་གི་རེད། མ་བྱེད་པ་ཡིན་ན་སེམས་ནང་ལ་མ་སྐྱིད་པ་ཡོང་མཁན་དེ་འདྲ་ཡོད་རེད་ད། འདི་ཚང་མ་གོམས་ནས་རེད་བ། ཨ་མ་ཁོག་པ་ནང་ནས་དང་པོ་ནས་སྐྱེས་པ་དང་རོགས་པ་བྱེད་མཁན་སུ་གཅིག་ཡོད་མ་རེད་བ། ཚང་མ་ཕྱི་ཡི་རྐྱེན་ཅིག་འཕྲད། ནང་གི་སེམས་དེ་ལ་ཁོ་བག་ཆགས་ཅིག་ཡོད་པ་བྱས། དེ་ཡི་རྐྱེན་བྱས་ནས་ཨ་ནི་རོགས་པ་བྱེད་ཡས་ལ་དཔེ་དགའ་སྣང་སྐྱེས་བསྡད་མཁན། ཨ་ནི་ནམ་རྒྱུན་གོམས་འདྲིས་ཁྱོན་ནས་མེད་ན་ཡོད་ཤོག་བརྗེད་ཐོ་མ་བྱེད་ད་ཡོད་ཤོག་ཁོ་རང་ཁོ་རང་བྱེད་བྱེད་ཡོད་ཤོག་སོ་སོས་བྱེད་ཀྱི་འདོད་པ་ཡོད་མ་རེད། ཨ་ནི་བྱེད་མཁན་དེ་ལ་ཡོད་ཤོག་ཁྱོད་བརྗེད་ཐོ་དྲག་པོ་མ་རེད། མི་བྱེད་བྱེད་རོགས་བྱེད་ལབ་གི་མི་འདུག་བ་ཟེར་ནས་བྱེད་མཁན་དེ་ལ་དཀྱིལ་མ་དེ་ལ་ཡང་གེ་ཊི་རྒྱག་ཡོང་གི་ཡོད་མཁན་དེ་འདྲ་ཡོད་རེད། ད་ཁོ་འགྲོ་སྟངས་ལོགས་ཀ་ལོགས་ཀ་རེད་བ། འོ་དེ་འདྲ་རེད། དེ་ཡོད་དུས་ང་རང་ཚོ་དེ་བས་གནོད་པ་ཆུང་གོམས་པས་གནོད་པ་ཆེན་པོ་བཟོད་པར་བྱེད་གསུང་ཡས་དེ་ད་ལྟ་གཅིག་དྲན་དེ་ཡོད། དྲན་པ་བརྗེད་སོང་ངས། དེ་ཡོད་དུས་ང་ཚོ་ཨ་ལས་ཡོང་འདི་རེད། ང་ཚོ་སེམས་དེ་ལ་ག་ཚོད་སྦྱོང་བརྡར་སྤྲད་པ་དེ་ཙམ་གྱིས་སེམས་འདི་ཡར་རྒྱས་ཞེ་པོ་འགྲོ་ཡ་ཡོད་རེད། ལུས་ལ་ག་ཚོད་སྦྱོང་བརྡར་སྤྲད་པ་ཡིན་པ་ཡིན་ན། ལུས་ག་ཚོད་འཕར་བ་ཡིན་པ་ཡིན་ན་ས་རང་ལ་འཕར་ཡ་རེད། ཡར་གནམ་ལ་མཆོངས་པ་ཡིན་པ་ཡིན་བབས་ས་དེ་ས་རང་ལ་རེད། ཁོ་གནམ་ལ་བསྡད་བསྡད་མཁན་སུ་གཅིག་ཡོད་མ་རེད། མཁྱེན་སོང་། འདི་དཔལ་ལྡན་ཆོས་གྲགས་ཀྱི་རིགས་པ་རེད། རེད་བ། ཆུ་ག་ཚོད་བསྐོལ་བ་ཡིན་པ་ཡིན་ན་ཡང་། མེ་ག་ཚོད་བཏང་ནས་ཆུ་ག་ཚོད་བསྐོལ་ན་ཆུ་འདི་སྐམ་འགྲོ་གི་རེད་གསུངས་རེད། དཔལ་ལྡན་ཆོས་གྲགས་ཡོད་རེད་བ། རིགས་པའི་གི་ད་རིགས་པ་ཞེ་པོ་ཡོད་རེད་བ། ཁོང་ལ་ད་སྐྱེ་བ་སྔ་མ་དང་ཕྱི་མ་སྒྲུབ་པའི་རིགས་པ། ད་ཚད་མའི་གི་གཞུང་རྩོམ་མཁན་དཔལ་ལྡན་ཆོས་གྲགས། སློབ་དཔོན་ཕྱོགས་གླང་གི་དགེ་ཕྲུག་དཔལ་ལྡན་ཆོས་གྲགས་ཡོད་བ། འོ་ཁོང་གིས་འདི་འདྲས་ཀྱི་རིགས་པ་བཏང་ཡོད་རེད། རེད་བ། སེམས་འདི་ལ་ག་ཚོད་ཚོད་ཀྱི་སྦྱོང་བརྡར་སྤྲད་པ་དེ་ཙམ་གྱིས་ཡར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 ་སེམས་ལ་བརྟན་པོ་ག་ལ་བར་ད་མ་རྫོགས་ཡ་ཡག་ག་རྫོགས་ཡ་ཁྱོན་ནས་མེད་གསུངས་རེད་ད། ཆུ་ག་ཚོད་བསྐོལ་བ་ཡིན་པ་ཡིན་ན་ཡང་ཆུ་དེ་ཉི་མ་གཅིག་སྐམ་འགྲོ་གི་རེད་གསུངས་རེད། གཟུགས་པོ་ག་ཚོད་མཆོངས། མཁས་པ་ལུས་རྩལ་ག་ཚོད་ཆེན་པོ་ཡིན་པ་ཡིན་ན་ག་ཚོད་མཆོངས་ན་ས་ནས་ས་སྒང་ལ་མཆོངས་མེད་རེད་མ་གཏོགས་ས་ནས་གནམ་ལ་མཆོངས་མེད་གང་ཡང་ཡོད་མ་རེད་གསུངས་རེད། འོ་དེ་འདྲས་ཞིག་རིགས་པ་བཏང་ཡོད་རེད། དེ་ང་ཚོ་སེམས་ལ་གོམས་འདྲིས་སྤྲད་དེ་དཔེ་གལ་ཆེན་པོ་རེད་གསུངས་རེད། རེད་བ། ད་གིན་ང་ཚོ་སྡོམ་པ་འདོན་ཡིན་པ། འགྲོ་ལ་ཕན་ཕྱིར་སངས་རྒྱས་འགྲུབ་པར་ཤོག་ལབ་ཡ་དེ། ངས་འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ལ་ཕན་པ་སྒྲུབ་ཀྱི་ཡིན་བསམ་བློ་དེ་ཡང་ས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 ེ་བསམ་བློ་བཏང་ཐུབ་པ་ཡིན་པ་ཡིན་ན། ཨ་ནི་ཡི་གེ་སྐྱོ་པོ་ཞིག་མཐོང་ཡོང་དུས་སེམས་ནང་ལམ་སང་ཚོར་བ་ཞིག་སླེབས་ཀྱི་ཡོད་ས་རེད་ད། ང་ཚོ་འདི་ལམ་ཁ་འདི་སླེབས་མྱོང་ཡོད་མ་རེད་བ། རེད་བ། རོ་རྣམ་པ་ཚོས་ཐབས་ཤེས་བྱེད་དང་ང་ད་འདི་འདྲའི་བསམ་བློ་ད་སླེབས་ཀྱི་མི་འདུག་ད་དེ་ནས་མ་སྐས་འཛེག་མར་བབས་པ་དང་སངས་རྒྱས་ཆོས་ཚོགས་མ་འདོན་བསྡད་ཀྱི་ཡོད། བསམ་བློ་དེ་ག་རེ་ཟེར་ན་འདི་དགོང་དག་འདི་ལ་ག་རེ་ཆགས་ཀྱི་སུ་ཅིག་ཧ་གོ་མ་རེད་བ། སྨྱོན་པ་དེ་ཚོས་མེ་མདའ་གཞུས་བྱས་ན་ད་ག་ཤི་འགྲོ་གི་རེད་བ་ད། ལམ་ཁ་བཅད་པའི་སྐབས་ལ་ཡང་མོ་ཊ་རྡུང་རྒྱག་འདི་འདྲ་རྒྱབ་སྲིད་པ་རེད་བ་ད། ག་གེ་ཧ་གོ་གི་མ་རེད། དེ་ཡོད་དུས་སངས་རྒྱས་ཆོས་ཚོགས་མ་ཅིག་འདོན་ནས་མར་འགྲོ་བཞག་གི་ཡོད་པ་ད།